རི་བོ་དགེ་ལྡན་པའི་གི་ཨ་ནི་ཅིག་ནང་ཁུལ་ལ་ཡ་ལ་དོལ་རྒྱལ་དྭངས་གསལ་གི་འབྱུང་པོ་དེ་ཡི་གི་ད་ཅིག་རྩོད་རྙོག་རུ་མ་སོང་ན་དེ་ད་རྒྱུན་མ་ཆད་པ་ད་ལྟ་བར་སླེབས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནི་ཅིག་1970་གྲངས་ནས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བླང་དོར་གྱི་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་དེ་གནང་ནས་རྒྱུན་རིང་དེ་ད་2008་བར་དུ་ལ་ཡ་ལ་ཅིག་བསླབ་བྱ་རྒྱག་དགོས་ཡ་དང་ད་ག་ནང་བཞིན་གྱི་ར་སྤྲོད་བྱེད་དགོས་ཡ་གསལ་བཤད་བྱེད་དགོས་ཡ། དེ་ནས་ཐབས་ཤེས་སྒོ་རྣམ་པ་སྣ་ཚོགས་ནས་འདུག་བྱས་ནས་བཏོན་ནས་རིམ་པ་བྱས་ནས་གནང་ཡོད་རེད། ད་ག་ནང་བཞིན་གྱི་གདན་ས་ཆེན་པོ་ཁག་གི་ད་ཅིག་མཁན་པོ་མཁན་ཟུར་རེད། གནས་བརྟན་འདུལ་བ་འཛིན་པ། དཔེ་ཁྲིད་དགེ་རྒན་ཚོ་རེད། ཚང་མ་གི་ཨ་ནི་ཅིག་དམ་ཆོས་མདོ་ཡི་དགོངས་དོན་གཞི་བཟུང་ལ་ཡ་ལ། དེ་ནི་བྱ་མགོ་སོ་ཤིག་གི་ལས་ད་ཅིག་མང་པོ་ཅིག་གནང་ཡོད་རེད། ཡིན་ན་ཡང་དེ་ཚོ་ལ་ཡ་ལ་ད་མཐའ་མ་མཐའ་སྟོང་དེ་ལ་ཡ་ལ་རྩ་བ་ཉིད་ནས་དེ་ནི་ར་འཕྲོད་དོན་རྟོགས་ན་ཡང་ཨ་ནི་ཉན་འཇོག་མ་བྱས་པ་གི་འདུག་བྱས་ནས་གནས་ཚུལ་ཆེན་པོ་ཅིག་བྱུང་བ་ཡིན་ཙང་། ཨ་ནི་དེ་ཡང་དེ་ནི་ཅིག་གདན་ས་གི་ཆེན་པོ་ནང་ལ་ཡ་ལ། དེ་ནི་སློབ་པ་སློབ་གཉེར་བྱེད་ཡ་རེད། ཚོགས་ཆོས་ར་འགྲིམ་ཡ་རེད། ད་ག་ནང་བཞིན་གྱི་ཅིག་གསོ་སྦྱོང་ཚོགས་ཡ་ལ་སོགས་པ་ལས། ཕྱོགས་ཐམས་ཅད་ནས་ད་ཅིག་དོལ་རྒྱལ་ཚོགས་པ་གི་དོལ་རྒྱལ་བསྟེན་མཁན་ཚོ་གི་ཨ་ནི་ཅིག་ཚད་ལས་བརྒལ་བའི་གི་ད་བྱ་སྤྱོད་ངན་པ་མང་པོ་ཅིག་སྤེལ་ཡོད་རེད། སྤེལ་པ་དེ་ཚོ་ལ་བརྟེན་ནས་ད་ཅིག་ནི་གདན་ས་ཁག་གི་འདུལ་བ་འཛིན་པ་ཡོངས་སུ་རྫོགས་པ་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་འདུག་བྱས་ནས་ད་བཀའ་མོལ་གནང་བྱས་ནས་ཨ་ནི་ཅིག་དམ་ཆོས་མདོ་ཡི་དགོངས་དོན་གཞི་བཟུང་ལ་ཡ་ལ་ད་ལག་བསྟར་མ་བྱས་ཀ་མེད་ཀྱི་འདུག་བྱས་ནས་ཆགས་ཀྱི་འདུག་དེ་ལག་བསྟར་བྱེད་དགོས་འདུག་ཟེར་ཡ་གི་འདུག་ཅིག་ཆགས་པ་རེད། དེ་ཆགས་དུས་སྒང་ལ་ཡ་ལ་ལག་བསྟར་བྱེད་སྟངས་དེ་བཅོམ་ལྡན་འདས་ཀྱི་དམ་ཆོས་འདུལ་བ་ནང་ལ་ཡ་ལ་ཨ་ནི་ཆོས་ཕྱོགས་པ་དང་ཆོས་མི་ཕྱོགས་པ་གཉིས་ད་དགོན་པ་གཅིག་གི་ནང་ལ་འདུག་བྱས་ནས་ཆགས་སོང་བ་ཡིན་ན། འདི་ལ་ཡ་མཐའ་མ་ཐག་གཅོད་བྱེད་ཡ་དེ་དགེ་འདུན་དམངས་ཀྱི་མང་མོས་ཀྱི་འདོད་པ་ཡོད་པའི་ཐོག་ནས་ཨ་ནི་ཚུལ་ཤིང་བླང་དགོས་ཡ་ཅིག་འདུག་བྱས་ནས་ཡོད་རེད། དེ་ཚུལ་ཤིང་དེ་བླངས་ཚར་ཡི་རྗེས་ལ་ཡ་ལ་ཨ་ནི་ཅིག་ཆོས་ཕྱོགས་པ་དང་ཆོས་མི་ཕྱོགས་པ་དེ་དབྱེ་བ་གསལ་པོ་ཆོད་ཚར་དུས་སྒང་ལ་ཡ་ལ། དེ་ནི་ཆོས་མི་ཕྱོགས་པ་ལ་ཡ་ལ་ཨ་ནི་ཆོས་དང་ཟང་ཟིང་གི་ཐོག་ནས་འབྲེལ་བ་བྱེད་དགོས་ཡ་གི་འདུག་བྱས་ནས་གནས་སྟངས་ཅིག་ཡོད་རེད། དེ་གནས་སྟངས་དེ་མདོ་ཡི་གི་ཕྱག་ལས་གཞི་བཟུང་བྱས་ནས་ལག་བསྟར་གནང་བྱས་ནས་གདན་ས་ཆེན་པོ་ཁག་གི་འདུག་བྱས་གནང་ཡོད་རེད། ད་གནང་པ་དེ་ལ་དེ་ནི་དོལ་རྒྱལ་ཚོགས་པ་ད་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་ཡ་དང་། འཇམ་དབྱངས་ཤུགས་ལྡན་ཚོགས་པ་ཟེར་ཡ་དང་བྱང་ཨ་རིའི་དགེ་འདུན་གནས་བརྒྱུད་ཚོགས་པ་ཟེར་ཡ་གི་དེ་འདྲ་གི་ད་ཤུགས་ལྡན་བསྟེན་མཁན་ཚོ་གི་ཚོགས་པ་འདྲ་མིན་སྣ་ཚོགས་བཙུགས་བྱས་ནས། དེ་ནི་ད་དེའི་དོལ་རྒྱལ་ཚོགས་པ་དེ་ཚོ་གི་ནང་ལ་ཡ་ལ་རིགས་གཅིག་དེ་ནི་ཆབ་སྲིད་ཀྱི་དབང་དུ་འགྲོ་ནས་གཅིག་སྤྱི་ཚོགས་ནང་ལ་ཡ་ལ་དཀྲོག་རྐྱེན་མང་པོ་བཟོ་གི་ཡོད་རེད། རིགས་གཅིག་དཔལ་འབྱོར་གྱི་དབང་གིས་ད་ཅིག་དེ་འདྲའི་བྱས་ནས་སྤྱི་ཚོགས་ནང་ལ་ཡ་ལ་ད་རྫུན་མའི་རྫུན་གཏམ་བཤད་ཡ་དང་ལོག་གཏམ་བཤད་ཡ་དང་དེ་འདྲའི་གི་ད་ཅིག་ཚད་ལས་བརྒལ་བ་གི་དེ་བྱེད་དུ་ཡོད་རེད། དེ་འདྲ་བྱས་པ་ལ་བརྟེན་ནས་ཨ་ནི་ཅིག་གདན་ས་ཆེན་པོ་དེ་ཚོ་གི་ཐག་གཅོད་གཙང་མ་བྱས་པ་རེད། བྱས་པ་དེ་དེ་ནི་དམ་ཆོས་མདོ་ཡི་དགོངས་དོན་གཞི་བཟུང་ལ་ཡ་ལ་དེ་ནི་འགྲོ་ཡོད་དོ་མེད་དེ། དེ་ནི་ད་ལྟ་དེ་ང་ཚོ་བདེན་དོན་དང་བླངས་ལས་འགུལ་ཚོགས་པ་གི་ངོས་ནས་དེ་ནི་མ་གདན་ས་ཆེན་པོ་ཁག་ཚོ་དུ་འགྲོ་བྱས་ནས་སློབ་གཉེར་བ་ད་ཅིག་འདུལ་བ་འཛིན་པ་མདོ་ཡི་ཐོག་ལ་ཡ་ལ་ད་ལོ་ངོ་མང་པོ་ལ་ཡ་ལ་དེ་སུ་བྱས་ནས་གཟིགས་དེ་ཁེ། ད་ག་ནང་བཞིན་གྱི་གནས་བརྟན་འདུལ་བ་འཛིན་པ་མང་པོ་ཅིག་ལ་ཡ་ལ་ད་ཅིག་ད་ལྟ་དེ་2008་ཀྱི་ལོ་ལ་ཡ་ལ། དེ་ནི་གདན་ས་ཆེན་པོ་ཁག་གི་འདུག་བྱས་ནས་ཕྱག་ལས་དེ་འདུལ་བ་དང་མཐུན་པ་ཆགས་ཡོད་དང་མེད། ད་ག་ནང་བཞིན་གྱི་ཚུལ་ཤིང་བླང་སྟངས་དེ་ཚོ་དེ་ཚད་ལྡན་ཆགས་ཡོད་དང་མེད། ད་ག་ནང་བཞིན་ཚུལ་ཤིང་བླངས་ཚར་ནས་ཆོས་ཕྱོགས་པ་དང་ཆོས་མི་ཕྱོགས་པ་དབྱེ་བ་ཕྱེ་ཚར་དུས་སྒང་ལ་ཡ་ལ་དེ་ཚོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་པ་དེ། བཅོམ་ལྡན་འདས་ཀྱི་མདོ་ཡི་དགོངས་དོན་དང་ཏག་ཏག་བསྡད་ཡོད་དང་མེད་ལ་ཡ་ལ། ང་ཚོ་གི་ཞིབ་འཇུག་འདྲ་མ་སོང་ན་འདུག་བྱས་ནས་ཐག་ཆད་པ་བྱས་གནང་ཡོད་རེད། ད་གནང་པ་དེ་ཡི་གི་བརྒྱུད་རིམ་གྱི་ནང་ལ་ཡ་ལ། དེ་ནི་ད་ད་ལྟ་ཅིག་སྤྱི་ཚོགས་ཀྱི་དྲ་ལམ་བརྒྱུད་ལ་མ་ལ་ང་ཚོ་གི་སྤྱན་འབུལ་ཞུ་ཡ་དེ་ལ་ཡ་ལ་ད་ཅིག་འདུལ་བ་འཛིན་པ་ནང་ནས་རྒན་གཞོན་བར་གསུམ་ལ་ཡ་འདུག་བྱས་ནས་བཅར་འདྲི་ཞུ་བ། བཅར་འདྲི་ཞུས་པ་དེའི་ནང་ནས་ད་ཅིག་དཔེ་མཚོན་གྱི་བཟོ་འདྲ། དེ་ནི་ད་ལྟ་ང་ཚོ་འདུལ་བ་འཛིན་པ་ཞིག་མ་དེ་འདྲའི་ཅིག་བཀའ་མོལ་གནང་ཡ་དེ་འདུག་སེ་བཏང་ཡ་ཡིན། དང་པོ་དེ་ལ་ཡ་ལ་འཇམ་མགོན་རྒྱལ་བའི་རྒྱལ་ཚབ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ལ་ཡ་ལ་ང་ཚོ་བཅར་འདྲི་ཞུས་ཡོད་རེད། ད་ཅིག་ཁོང་གིས་དེ་ནི་ཅིག་ཚུལ་ཤིང་བླང་ཡ་དང་ཚུལ་ཤིང་བླངས་ཚར་ཡི་རྗེས་ལ་ཡ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཡ་དེ་དམ་ཆོས་མདོ་ཡི་དགོངས་དོན་གཞི་བཟུང་ལ་ཡ་ལ་ཏག་ཏག་བྱས་ནས་འགྲོ་ཡོད་པ་དེ་ལ་ཡ་ལ་ཅིག་དེ་ནི་ཅིག་ནོར་འཁྲུལ་དང་གང་ཡང་མེད་པ་ཐོག་ནས་ཨ་ནི་འདུལ་བ་གཞི་བཟུང་བྱས་ནས་འགྲོ་ཡོད་པ་དེ་འདུག་བྱས་ནས་བརྙན་འཕྲིན་བརྒྱུད་ནས་བཀའ་མོལ་གནང་ཡོད་རེད། དེ་སྤྱན་འབུལ་ཞུ་ཡ་གཅིག་ཡིན། ད་ནང་བཞིན་གྱི་ད་གནང་སྦྱིན་ར་གི་མཁན་ཟུར་རྒན་ཟླ་བ་ཨ་ནི་ཅིག་གདན་ས་ཆེན་པོ་ནང་ལ་ཡ་ལ་འདུལ་བ་འཛིན་པ་ཡོངས་གྲགས་ཀྱི་ད་པའི་མདོ་ཡི་ཐོག་ལ་ཡ་ལ་ཧ་ཅང་གི་མཁྱེན་རྒྱ་ཆེན་པོ་དང་ དེ་ཚོ་ཆགས་བསྡད་ཡོད་རེད། ཨ་ནི་ཁོང་གིས་ད་བརྙན་འཕྲིན་ལམ་ལ་ཡ་ལ་བཀའ་མོལ་ཅིག་གནང་ཡོད་རེད། འདི་མ་སྤྱན་འབུལ་ཞུ་ཡ་བྱས། དེ་ནས་དགེ་བཤེས་ད་བ་ཤ་ར་ནང་ལ་ཡ་ལ། དེ་ནས་དགེ་བསྟན་འཛིན་བཟང་པོ། དངོས་གནས་དྲང་གནས་རེད་ཟེར་ད་ཅིག་གདན་ས་ནང་ལ་ཡ་ལ། མཚན་སྙན་གྲགས་ཆེན་པོ་ཡོད་དེ་ཁེ་དང་། དགེ་ཕྲུག་མང་པོ་གི་དེ་ནས་ཅིག་དེ་ནས་དགེ་རྒན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་ལ་ཡ་ལ་ནི། ཕྱག་ལས་དེ་ཚོ་དེ་དྭངས་བཅུད་མདོ་དབུས་དགོངས་དོན་ཞིབ་འཚོལ་སྒྲོན་མེའི་ཐོག་ལ་ཡ་ལ་བཅར་འདྲི་ཞུས་པའི་བརྙན་འཕྲིན་ཅིག་སླེབས་ཡོད། ད་ཅིག་དགེ་བཤེས་གཞོན་པ་ནང་ནས། དེ་ནས་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་བཤེས་ལྷ་རམས་པ། ཁོ་རང་གི་ད་ཅིག་ནས་ཡོངས་གྲགས་ཀྱི་དྲ་མིང་དང་ཅིག་རྩོམ་ཡིག་གི་མིང་ནང་ལ་ཡ་ལ་ངག་གི་དབང་ཕྱུག་ཟེར་གི་ཡོད་རེད། ཁོ་རང་མཚན་དངོས་གནས་ལ་ཡ་ལ་རིན་ཆེན་དངོས་གྲུབ་རེད། ད་ཁོང་འདྲ་ཆ་བཞག་པ་ཡིན་ན་ཅིག་དགེ་བཤེས་གཞོན་སྐྱེས་ཀྱི་ནང་ནས་མདོ་དབུས་ཐོག་ལ་ཡ་ལ་མཁྱེན་རྒྱ་ཧ་ཅང་ཆེན་པོ། མདོ་བ་ཐོག་ལ་ཡ་ལ་དེ་ནས་ཉམས་ཞིབ་བྱས་བྱས་ནས་ཅིག་བཅོམ་ལྡན་འདས་ཀྱི་མདོ་ཡི་དགོངས་དོན་དྲི་མ་མེད་པ་ག་འདྲ་ཡོད་པ་ཡིན་ན། ཨ་ནི་ཁུངས་ལུང་ཚང་མ་ཅིག་ག་པ་འདྲ་ཅིག་ལ་ཁུངས་དང་ལུང་ཅིག་དགོས་ན་ཅིག་ཐུག་ངེས་ཀྱི་ཚད་ལྡན་གྱི་དེ་འདྲ་ཅིག་ད་མདོ་བ་འཛིན་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁོང་ལ་ཡ་ལ་བཅར་འདྲི་ཅིག་ཞུས་ཡོད། བྱས་ཙང་འདི་ཚོ་དེ་མ་ང་ཚོ་གི་བརྙན་འཕྲིན་གྱི་བརྒྱུད་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་སྐྱ་སེར་ཕོ་མོ་ཡོངས་སུ་རྫོགས་པ་དང་། ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་སྐོར་ལ་ཡ་ལ་ཅིག་ང་རང་ཚོ་ནང་པའི་བསྟན་པ་དང་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་ཐེག་པ་ཆེན་པོའི་ཆོས་ལ་ཡ་ལ་དེ་ནི་ཅིག་ག་རེ་ཟེར་གི་རེད། དོ་སྣང་ཡོད་དེ་ཁེ། འདི་ཚོ་ལ་ཡ་ལ་ཨ་ནི་དོལ་རྒྱལ་ཚོགས་པ་གི་ཨ་ནི་དེ་འདྲ་བྱས་ནས་དཀྲོག་གཏམ་བཤད་བྱས་ནས་མང་པོ་ཅིག་མགོ་འཁྲུག་བསྡད་པ་དང་མང་པོ་ཅིག་ཐེ་ཚོམ་ཟ་བསྡད་པ། དེ་འདྲའི་གི་ད་གནས་སྟངས་ཡོང་བསྡད་པ་དེ་གསལ་པོ་ཆགས་ཡག་གི་ཆེད་དུ་ལ་ཡ་ལ་ཨ་ནི་བདེན་དོན་དང་བླངས་ཚོགས་པ་གི་ངོས་ནས་ཅིག་དཀའ་ལས་མང་པོ་ཅིག་བརྒྱབ་བྱས་ནས། དེ་ནས་མ་ཁོ་རང་མདོ་བ་འཛིན་པ་དང་གདན་ས་ཁག་ཚོ་ནས་མ་ལ་བཅར་བྱས་ནས། ཚད་ལྡན་གྱི་འདུག་བྱས་ནས་ད་ཞིབ་འཇུག་བྱས་བྱས་ནས་ང་ཚོ་གི་གྲུབ་དོན་དེ་ད་དཔེ་མཚོན་གྱི་བཟོ་འདྲ་མདོ་བ་འཛིན་པ་རྒན་གཞོན་བར་གསུམ་རིམ་པ་བྱས་ནས་དཔེ་མཚོན་བཟོ་འདྲ་དེ་འདྲ་བྱས་ནས་མདོ་བ་འཛིན་པ་བཞི་གི་བརྙན་འཕྲིན་བླངས་ཡ་དེ་སྤྱི་ཚོགས་དྲ་ལམ་བརྒྱུད་ནས་སྙན་སྒྲོན་ཞུ་ཡ་ཡིན། དེ་ཡིན་དུས་ཚང་མ་གི་དེ་ཐོག་ལ་ཡ་ལ་བློ་གཟུ་བོར་གནས་པའི་ཐོག་ནས་དེ་ནས་ཉན་རོགས་གནང་ཞུ་ཡ་ཡིན། ང་ཚོ་གི་ཞིབ་འཇུག་དེ་ཅིག་དེང་དུས་ཀྱི་རྒྱལ་སྤྱི་གི་ད་ཞིབ་འཇུག་བྱེད་སྟངས་སྦྱོར་བ་ཅིག་དེ་ཡི་གི་ཚད་འཛིན་ཡོང་ཡ་ནང་བཞིན་གྱི་ཚད་དང་ཚད་ལྡན་དེ་འདྲ་ཅིག་ཆགས་ཡག་ཆེད་དུ་ལ་ཡ་ལ་ཞིབ་འཇུག་བྱེད་ཡ་མ་གཏོགས་ཡང་ཅིག་ཕྱོགས་སུ་ལྷུང་བྱས་ནས་རྩ་བ་ཉིད་ནས་མེད། དེ་འདྲ་བྱས་ནས་ཅིག་བརྙན་འཕྲིན་དེ་ཚོ་ནང་ལ་བཀའ་མོལ་གནང་མཁན་ཡིན་ན་ཚད་ལྡན་གྱི་མདོ་བ་འཛིན་པ་རྐྱང་རྐྱང་ཡིན། དེ་ཡིན་དུས་ཚང་མ་གི་དེ་ཐོག་ལ་ཡ་དེ་ནས་གསན་འཇོག་མ་ནོར་བ་གནང་བྱས་ནས་ཡག་པོ་བྱས་ནས་ཨ་ནི་གསན་རོགས་གནང་ཟེར་དོན་ནི་བདེན་དོན་དང་བླངས་ཚོགས་པའི་ངོས་ནས་འབོད་སྐུལ་ཞུ་ཡ་འདུག་སེ་ཡིན། ཨ་ཙི་རེད། ད་དོན་སྔ་མ་ཆོས་འདུལ་བའི་གནས་སྐབས་བར་ཙ་ག་ན་ཆོས་ཆོས་ཕྱོགས་པ་དང་ཆོས་མིན་ཕྱོགས་པ་གཉིས་ཀྱི་ནང་ནས་ཨ་ནི་འདུལ་བའི་ནང་ནས་ཨ་ནི་དགེ་འདུན་གྱི་བྱ་བ་གང་དང་གང་ཡིན་ན་ཡང་གཙོ་ཆེ་བ། ཨ་ནི་ཐག་མ་ཆོད་པ་དེ་འདྲ་བྱུང་བྱུང་དུས་སྒང་ལ་ཨ་ནི་ཆོས་ཕྱོགས་པ་དང་ཆོས་མིན་ཕྱོགས་པ་གཉིས་ཨ་ནི་རྩོད་པ་ཆོས་ཕྱོགས་རྩོད་པ་ཞི་བར་བྱེད་པའི་སྒང་ལ་ཨ་ནི་ཆོས་ཕྱོགས་པ་དང་ཆོས་མིན་ཕྱོགས་པ་གཉིས་ཚོགས་ཞིང་བླངས་བྱས་ནས་ཨ་ནི་ཚོགས་ཞིང་མ་ནི་ག་འདྲ་ཐག་ཆོད་པ་ཞིག་ཐག་ཆོད་པ་ཅིག་རེད། དེ་ཡང་ཨ་ནི་ང་ཚོ་འདིའི་གདན་ས་གསུམ་རྒྱུད་གྲྭ་སྟོད་སྨད་དང་བཅས་པའི་ཚོགས་ཞིང་ལེན་དུས་ཙམ་པ་མང་ཚོགས་ཀྱི་དང་བས་ཀུན་ནས་བསླངས་ཏེ་ལངས་པ་ཞིག་མ་གཏོགས་སུ་གང་གིས་ཀྱང་དེ་ལ་དེ་འདྲ་བྱས་པ་དེ་འདྲ་རྩ་བ་ནས་མ་རེད། མང་ཚོགས་རང་གིས་ཀུན་ནས་དུས་གནས་སྐབས་བླངས་ཚོགས་ཞིང་གཙང་བྱས་གནས་ཚུལ་དེ་ཞིབ་ཅིང་ཕྲ་བ་གསལ་བྱས་བྱས་ནས་ཧ་གོ་དང་གོ་དགོས་པ་རེད། དེ་ནི་དེ་འདྲ་གི་ཚ་ནི་ཞིབ་ཅིང་ཕྲ་བ་ཨ་ནི་གསལ་བཤད་བྱས་པའི་ཧ་གོ་དང་གོ་དགོས་པ་རེད། དེ་ན་ནི་དགེ་འདུན་མང་ཚོགས་ཀྱིས་བྱས་བྱས་མང་ཚོགས་ཀྱི་ཚོགས་ཞིང་བླངས་བྱས་ཨ་ནི་ཚོགས་ཞིང་དེ་འདྲ་ཞིག་ཐག་ཆོད་པ་བྱུང་བ་རེད། ད་ཕྱིས་སུ་ལ་ང་ཚོ་ད་ག་རེ་གོ་དེ་བློ་གསལ་གླིང་གི་དགོངས་རྒྱན་སྐབས་ཀྱི་དེ་དུས་སྐབས་ལ་ཡ་ཡིན་ཟེར་བ། ང་རང་ཚོ་ད་ཅིག་འདུལ་བ་གཞི་བཟུང་བྱས་ཏེ་ཆོས་དང་ཆོས་མ་ཡིན་པའི་ནང་དོན་ལ་ད་ཟང་ཟིང་ལོངས་སྤྱོད་ཡ་དེ་ད་འདུལ་བ་ནང་ལ་དེ་ཆོས་ཕྱོགས་པ་དང་ཆོས་མི་ཕྱོགས་པ་གཉིས་བྱུང་སོང་ན་ཨ་ནི་དེ་མདོ་ཡི་སྒོ་ནས་ད་ལས་བྱས་ནས་ཕྱག་ལས་གནང་ནས་ད་ཚུལ་ཤིང་དྲང་ཡ་ཅིག་བྱས་དང་དེ་ཕྱག་ལས་ཅིག་བྱས་རེད་བ་ལ། ལས་དེ་དེ་ནས་བྱས་ཡ་དེ་དེ་འདྲའི་གི་ད་ཕྱག་ལས་གནང་ཡ་དེ། ཅིག་འདུལ་བ་དང་མཐུན་པ་ཅིག་ཆགས་བསྡད་རེད་ག་ཅིག་འདུལ་བ་དང་མི་མཐུན་པ་ཅིག་ཆགས་བསྡད། འདུལ་བ་ལ་མཐུན་པ་རེད། འདུལ་བའི་ནང་དེ་འདྲ་ཡོད་རེད་བ། ལགས་སོ། དེ་འདྲ་ཅིག་གཉིས་ཐོན་སོང་ན་ཚུལ་ཤིང་འགྲེམ་རྒྱུ་ཟེར་བ་རེད་བ། ལགས་སོ། ཚུལ་ཤིང་འགྲེམ་རྒྱུ་དང་ཚུལ་ཤིང་འགྲེམ་སྟངས་ཅིག་ད་ནི་འདུལ་བའི་ནང་ཡིན་དྲང་པོ་ར་ཡོད་མ་རེད་ད། ལགས་སོ། ཆོས་མིན་ཕྱོགས་པ་གི་ཚུལ་ཤིང་དང་ཀྱོག་ཀྱོག་འདྲ་བོ་དེ་འདྲ་ད། ཡོད་རེད་ཡོད་རེད་དེ་འདྲ་ད། ནི་ཚུལ་ཤིང་མི་ཡག་པོ་མེད་མཁན་དེ་འདྲ་བཟོས་ཤོག་ཟེར་བ་རེད། ལགས་སོ། ཆོས་སྤྱོད་པ་དེ་དེ་བཟང་པོ། ཚུལ་ཤིང་ལེགས་པ་དེ་འདྲ་བཟོ་བ་རེད། ནི་ཚུལ་ཤིང་དྲང་པོ་རེད། དེ་ང་ཚོ་མདོ་ཁོ་རང་ཡོད་རེད་བ་དེ། དེ་མདོ་ཁོ་ར་ཡོད་དེ་ཀྱང་དུས་མ་དུ་སྐད་ཆ་བཤད་ཡ་ཡོད་མ་རེད། མདོ་ཁོ་ར་ནས་ཡོད་རེད་བ། རེད། ད་འདུལ་བ་ནང་ལ་ད་ཆོས་ཕྱོགས་པ་དང་ཆོས་མིན་ཕྱོགས་པ་གཉིས་ཆགས་ཡོང་དུས་སྒང་ལ་དགོན་པ་གཅིག་ནང་ལ་ད་ཆགས་ཡོང་དུས་སྒང་ལ་ཨ་ནི་འདུལ་བ་གཞི་བཟུང་བྱས་ནས་ད་གསོལ་བཞིའི་ལས་ཀྱི་ཆོ་ག་བྱས་དང་ནི་ནི་མ་ད་ཐ་མ་དེ་ལ་བརྒྱུད་པ་གསུམ་གྱི་ཐ་མ་མ་གཏོང་ན་ད་གནས་དབྱུང་གཏོང་བ་དེ་ཆགས་ཡོད་རེད་བ། རེད་བ། ད་གནས་དབྱུང་གཏོང་ཚར་དུས་སྒང་ལ་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཆོག་ཡ་གི་ཡོད་རེད། བྱེད་མི་ཆོག་ཡ་ཡོད་རེད། ད་ནི་གནས་དབྱུང་བཏང་ཚར་ནས་དེ་མི་བྱེད་མི་ཆོག་རེད་བ། ལགས་སོ། གནས་དབྱུང་བཏང་ཚར་ནས་བྱེད་མི་ཆོག་རེད། ལགས་སོ། འདི་རེད། ག་རེ་ཟེར་རེད་མི་འདུག་དབྱར་གྱི་དེ་ནི་འདི་ཅིག་ཡོད་པ། ཚུལ་ཤིང་དབྱར་གྱི་འདི་བྱང་ཆུབ་སྐབས་འདི་ཅིག་ཡོད་པ། ཡང་འདི་ཅིག་ཡོད་པ་ག་རེ་ཟེར། གནས་མལ་སྟོབ་པ་པོ་བསྐོ་བ་རེད་བ། ཨོ་གནས་མལ་སྟོབ་པ་པོ། གནས་མལ་སྟོབ་པ་པོ་བསྐོ་བ་དེ་ནི་གནས་མལ་སྟོབ་སའི་བསྐོ་ཡུལ་དེ་ལ། ཁྱད་ཆོས་རྟགས་མ་དེ་ལྔ་ཡོད་རེད། དེ་འདུག་ས་དེ་ལ་བཞི་ཡོད་ད། ལགས་སོ། བསྙེན་པ་ཚུལ་ཤིང་སྟོབ་པའི་དེ་ལ་ག་རེ་གོ་རབ་ཏུ་བྱུང་བ་ཡིན་པ། གནས་ནས་དབྱུང་བ་མ་ཡིན་པ། ཡ། དེ་ནས་ག་རེ་ཟེར། ཕྱིས་འབྱུང་བ་མ་ཡིན་པ། དབྱར་ཁས་བླངས་པ། འོ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་བ་རེད། ལགས་སོ། གནས་མལ་སྟོབ་སའི་སྟོབ་ཡུལ་ག་ཡ་ཟེར་ག་ཡ་ལ་དེ་ལ། ལགས་སོ། གནས་མལ་སྟོབ་ས་ག་ཡ་དེ་རེད་བ། ལགས་འོ་དེ་ལ་གནས་ནས་ཕྱུང་བ་མ་ཡིན་པ་ཅིག་དགོས་ཟེར་བ་རེད། གནས་དབྱུང་གཏོང་བ་མ་ཡིན། འོ་གནས་ནས་ཕྱུང་ཟེར་ན་གནས་དབྱུང་གཏོང་བ་དེ་རེད་བ། གནས་དབྱུང་གཏོང་བ་དེ་རེད་བ། ལགས་སོ། དེ་མ་ཡིན་པ་ཅིག་དགོས་རེད་ཟེར་བ་རེད། ལགས་སོ། དབྱར་གྱི་དེ་འདི་ད། ལགས་སོ། གནས་མལ་སྟོབ་པ་པོ་དེ་ཁྱད་ཆོས་བརྒྱད་ཡོད་རེད། ལགས་སོ། བརྒྱད་ཀྱི་ནང་དེ་ད་ལ་ངས་བཤད་དེ་བཞི་རེད། བཞི་དེ་རེད་ད། ལགས་སོ། འོ་དེ་རེད། ལགས་སོ། གཅིག་པུ་ད་ཅན་ཅིག་ག་རེ་ཟེར། ང་ཚོ་འདི་སྤྱིར་བཏང་སྐོར་ལས་ཡོད་རེད་བ། དེ་ཚོ་གི་གཅིག་པ་ལུགས་ཀྱི་རེད། ལགས་སོ། འདི་རེད། དེ་ལྟར་བྱས་ནས་འདུལ་བ་དང་མཐུན་པ་ནི་ཅི་རེད་ཅི་རེད། མཉམ་དུ་ཚུལ་ས་ཚུལ་ལོངས་སྤྱོད་ཆོག་གི་ཡོད་མ་རེད། དངོས་གནས་དྲང་གནས་བྱས་ན། ལགས་སོ། རེད། ད་ཅིག་ང་རང་ཚོ་ད་སྤྱིར་བཏང་ཕལ་ཆེར་2007་འདྲ་ཅིག་རེད་བ། ད་2007་ལོ་ལ་དེ་ད་ཅིག་སེ་འབྲས་དགའ་གསུམ་རྒྱུད་གྲྭ་སྟོད་སྨད་ཚང་མ་ལ་ཡ་ལ་ད་ཅིག་དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་གྱི་བར་ལ་ཡ་ལ་ད་དགོན་པ་གཅིག་ནང་ལ་ད་གནས་མི་ཐུབ་པ་གི་དཀའ་ངལ་ཅིག་སླེབས་དགོས་རེད་བ། ད་ག་དུས་ཡིན་ན་ཅིག་ཁོ་དམ་ཚིག་མ་ཐུབ་པ་གཉིས་ནང་དུ་བསྡད་དུས་ག་ལ་ད་ཆོས་ཀྱི་ལམ་དུ་འགྲོ་གི་མ་རེད་བ། ད་དེ་ཡིན་དུས་དེ་མདོ་ཡི་གཞི་བཟུང་བྱས་དོ་ནི་ཚུལ་ཤིང་ལས། ཨ་ནི་ཚུལ་ཤིང་ལས་ནས་ད་ཅིག་ཆོས་ཕྱོགས་པ་དེ་ཚུལ་ཤིང་མང་བ་ཡིན་ན་ད་གནས་དེ་གི་བདག་པོ་དང་དེ་ལོངས་སྤྱོད་མཁན་དེ་ཁོ་རང་ཆགས་དགོས་རེད་བ། ད་ཚུལ་ཤིང་ཆོས་མི་ཕྱོགས་པ་དེ་ཉུང་སོང་ན་ད་གནས་དེ་ཉིད་དགོན་པ་དེ་ཉིད་དོན་ལོགས་སུ་འདོན་དགོས་རེད་བ། ད་ལོགས་སུ་འདོན་ཚར་བའི་རྗེས་ལ་ཡ་ལ་ད་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་མི་ཆོག་ཡ་དེ་ད་བཅོམ་ལྡན་འདས་རང་གི་འདུལ་བ་གི་ད་གཞི་བཟུང་ཆགས་ཡོད་རེད་བ། གནས་མལ་སྟོབ་ཡུལ་དེ་ལ་གནས་ནས་ཕྱུང་བ་མ་ཡིན་པ་ཅིག་དགོས་ནས་གསུངས་ཡོད་བ། ལགས་རེད། འོ་དེ་ནི་བྱས་ཙང་། ལགས་སོ་ལགས་སོ། ཁུངས་དེ་རེད། ལགས་སོ། དེ་འདྲ་བྱས་ནས་དེ་བྱེད་དུས་ད་ང་རང་ཚོ་དེ་ཕྱག་ལས་གནང་པ་དེ་སེ་འབྲས་དགའ་གསུམ་དེ་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་ཕྱག་ལས་གནང་པ་དེ་དམ་ཆོས་མདོ་ཡི་དགོངས་དོན་ཏག་ཏག་བྱས་ནས་ད་ཆགས་ཡོད་རེད་བ། དེ་འདུལ་བ་དང་མི་མཐུན་པ་རེད་ཅེས་ཡོད་མ་རེད་ད། ལགས་སོ་ལགས་སོ། མདོ་ཡི་གཞི་བཟུང་བྱས་ནས་ཕྱག་ལས་ཏག་ཏག་འགྲོ་བསྡད་ཡོད་རེད་བ། ད་དངོས་ལ་ཡ་ལ་ཁོ་རང་ཚོ་ལ་ཡ་ལ་ད་ཅིག་བསླབ་བྱ་རྒྱག་དགོས་ཡ་དང་། གོ་བརྡ་སྤྲད་དགོས་ཡ་དང་ད་ཅིག་ལོ་མང་པོ་ཅིག་ལ་རིམ་པ་མང་པོ་ཅིག་འདུག་སེ་གནང་ཚར་བ། ད་མཐའ་མ་མཐའ་གཞུག་དེ་ལ་ཡ་ལ་ད་ཚུལ་ཤིང་ལས་དགོས་ཙང་དེ་ད་ང་ཚོ་མཐའ་མ་ཐག་གཅོད་རེད་དེ་རེད་བ་ད། ད་དེ་མཐའ་མ་ཐག་གཅོད་དེ་རེད་བྱས་པ་དེ་བྱས་ཙང་ཁོ་རང་ཆོས་འདུལ་བ་དང་ཏག་ཏག་བསྡད་བསྡད་པ་ཅིག་ཆགས་ཡོད་རེད་བ། ད་རྒན་གྱི་དགོངས་ཚུལ་བྱས་ན་དེ་བས་འདུལ་བ་དང་ཏག་ཏག་མཐུན་པ་རེད་ཅེས་ཆགས་སོང་བསམ་དུ་ནི་ནམ་རྒྱུན་ནས་དེ་མཁྱེན་ཡོད་རེད་ག་འདྲ་ཡིན། དེ་ལྟར་དེ་གནས་མལ་སྟོབ་པ་པོ་དེ་ལ། ལགས་སོ། སྟོབ་ཡུལ་གྱི་གང་ཟག་ཅིག་ཡོད་རེད་བ། ལགས་སོ། གནས་ནས་ཕྱུང་བ་མ་ཡིན་པ་ཅིག་དགོས། ལགས་སོ། གནས་ནས་ཕྱུང་བ་ལྷན་ཅིག་ཏུ་ཆོས་དང་ཟང་ཟིང་ལོངས་སྤྱོད་མི་ཆོག་པའི་ཕྱིར་ཟེར་བ་རེད། ལགས་སོ། དེ་ཚོགས་དྲུག་བསྡུས་འདུག་བ། ལགས་འདུག་འདུག་ལགས་སོ། དེ་ལྟར་བློ་ཚུགས་ཆོག་དེ། ལགས་སོ། དགེ་བཤེས་ལགས་ད་ང་རང་ཚོ་2008་ལོ་ལ་ཡ་ལ་སེ་འབྲས་དགའ་གསུམ་ད་ཚང་མ་ལ་གྲྭ་ཚང་ཚང་མ་གི་ཨ་ནི་དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་བར་ལ་ཡ་ལ་ད་བརྒྱུད་རིམ་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་བྱས་ནས་མཐའ་མ་དེ་ལ་ཡ་ལ་མདོ་ཡི་གི་གཞི་བཟུང་བྱས་ནས་ནི་ཚུལ་ཤིང་ལེན་ཡ་ཅིག་བྱས་ཡོད་རེད་དེ། འདུལ་བ་དང་ཏག་ཏག་མཐུན་པ་ཅིག་ཆགས་བསྡད་ཡོད་རེད་ག་མ་མཐུན་པ་ཆགས་བསྡད་ཡོད་རེད། ཨ་ནི་ཚུལ་ཤིང་ལེན་ཚར་ནས་ཨ་ནི་ཁོང་ཚོ་ད་བྱས་ཚར་དུས་སྒང་ལ་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཡ་དེ་འདུལ་བ་ནང་བཞིན་བྱས་པ་ཡིན་ན་ཆོག་གི་ཡོད་རེད་ཆོག་གི་ཡོད་མ་རེད། འདི་སྐོར་ལ་ཨ་ནི་རྒན་ལགས་ཀྱིས་ཅིག་གསུང་རོགས་ཞུ་ཞེས་ཞུས། ཞེས་ཡོད་པ་རང་ཅི་ལྟར་མེད། དམ་ཆོས་འདུལ་བ་དང་མཐུན་ནས་མི་མཐུན་ཟེར་དྲི་བ་ཞུས་འདུག་དམ་ཆོས་འདུལ་བ་དང་མཐུན་པ་ཞིག་རེད། ག་རེ་ལབ་པ་ཡིན་ན་དམ་ཆོས་འདུལ་བ་ནང་ལ་ཡ། ཨ་ནི་ཆོས་དང་ཆོས་མ་ཡིན་པ་གཉིས་བྱུང་སོང་ན། ཨ་ནི་ང་ཚོ་ད་ཕ་གི་སྡིག་པའི་ལྟ་བ་ཟེར་བ་ད་ང་ཚོ་ལྟུང་བ་ནང་ལ་ཡང་སྡིག་དང་མི་མཐུན་པའི་ལྟུང་བ་ཞིག་ཡོང་གི་ཡོད་རེད། སྡིག་དང་མི་མཐུན་པའི་ལྟུང་བ་ད་དེ་བྱས་ན་དམ་ཆོས་འདུལ་བ་དང་མཐུན་ནས་ཆོས་དང་ཆོས་མ་ཡིན་པའི་ལས་བྱེད་པའི་སྐབས་ལ་ཨ་ནི་ཚུལ་ཤིང་འདོད་ཀྱི་ནས་ཨ་ནི་དམངས་ཀྱིས་ཨ་ནི་མང་ག་དུས་ན་འདི་ཤེས་པར་བྱའོ་ཟེར་ཅིག་དེ་འདྲ་ཡོད་རེད། འདི་མི་མདོ་རྩ་བ་ཁོ་རང་ད་དེའི་མདོ་རྩ་བ་རེད། ད་ན་འདི་ནང་ལ་ཡ་ནི་ཆོས་མ་ཡིན་པ་བཟློག་ན་བཟློག་པར་བྱའོ་ཟེར། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་ཟེར་མདོ་རྩ་བ་ཚིག་དེ་འདྲ་ཡོད་རེད། དེ་ཡིན་ཙང་ཨ་ནི་འདི་ག་རེ་ལབ་ན་ད་བྱས་ཙང་ཕ་གི་ཆོས་དང་མཐུན་དང་མི་མཐུན་ཟེར་དེ་ཨ་ནི་གཙོ་བོ་ཨ་ནི་དགེ་འདུན་དམངས་ཀྱི་རྒྱུ་མཚན་གནས་ཚུལ་བསམ་པའི་སྒོ་ནས་ཨ་ནི་རང་གི་ད་ཚུལ་ཤིང་དེ་ཆོས་ཕྱོགས་དང་ཆོས་མིན་ཕྱོགས་སུ་གཉིས་སུ་ཕྱེ་བྱས་ནས་ཨ་ནི་ཚུལ་ཤིང་ག་རེ་ཡིན་ན་གང་མང་ཤེས་པར་བྱའོ་ཟེར་ནས་ཐག་དེ་འདྲ་བཅད་ཡོད་རེད། དེ་ཡིན་ཙང་དེ་ལ་མཐུན་པ་བྱེད་ཡག་ཅིག་ལ་ཚུལ་ཤིང་བཤད་དགོས་དེ་ནི་དམ་ཆོས་འདུལ་བ་དེ་དང་མཐུན་པ་བྱེད་ཡག་ཅིག་ལ་ནི་མི་དོལ་རྒྱལ་བསྟེན་དང་མ་བསྟེན་གྱི་ཚུལ་ཤིང་བཤད་ཅིག་ནི་དེ་འདྲ་རེད་མ་གཏོགས་ཅིག་གིས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་སློབ་གནང་ནས་ཅིག་མ་བཞག་ཐབས་མེད་བཟོ་འདྲ་དང་། ཡང་བླ་མ་དམ་པ་ཚོ་གིས་གསུངས་ནས་མ་བཞག་ཐབས་མེད་བཟོ་འདྲ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། རང་རང་གི་ད་མི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རེད། དེ་ནང་བཞིན་གྱི་ནི་བླ་མ་སོ་སོ་གི་བཀའ་སློབ་རེད། དེ་ནང་བཞིན་གྱི་སོ་སོ་གི་གཞུང་ལ་ལྟ་སྟངས་རེད། རིགས་པ་རྒྱུ་མཚན་མང་པོ་ཞིག་བསམ་པའི་སྒོ་ནས་དེ་འདྲའི་བྱས་ནས་མིན་ད་གྲྭ་ཚང་སྒེར་སོ་སོ་རེད། གྲྭ་ཚང་རེད། སྒེར་སོ་སོ་རེད། གང་ག་གི་ཁྱད་ད་སྐྱོང་མཁན་གཙོ་བོ་ནི་ཕུགས་ཀྱི་རེད་ཡ་བསམ་བློ་བཏང་བྱས་ནས་དེ་འདྲའི་བྱས་ནས་བཞག་བཞག་རེད་མ་གཏོགས་བཙན་བཀའ་བྱས་ནས་བཞག་བཞག་པ་ཞིག་གང་ཡང་ཡོད་མ་རེད་ཞུ་ཡིན། དེ་ནས་རྒན་ལགས་ཨ་ནི་ཚུལ་ཤིང་ལས་ཚར་ནས་ད་ཆོས་ཕྱོགས་པ་དང་ཆོས་མི་ཕྱོགས་པ་ནི་སོ་སོ་བཟོ་ཚར་ནས་ཁ་ཁ་ཆགས་ཚར་དུས་སྒང་ལ་དེའི་རྗེས་ལ་ཡ་ལ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཆོག་དང་མ་ཆོག་དེ་འདུལ་བ་ནང་ལ་ག་འདྲ་ཞིག་ཡོད་རེད། རེད། ད་ལྟ་ན་སྤྱིར་བཏང་ནས་མི་གྲྭ་ཚང་སོ་སོ་གི་དཔེ་བཞག་པ་དེ་འདྲ་གང་ཡང་མ་རེད་བ། རེད་དེ་ཡིན་ན་ཡང་ཨ་ནི་ལྷ་བསྟེན་དང་མ་བསྟེན་ཨ་ནི་སོ་སོ་རང་དབང་རེད། ད་གཙོ་བོ་དོལ་རྒྱལ་ཅི་སྟེ་བྲིས་པའི་ལྷ་ད་དོལ་རྒྱལ་བསྟེན་མ་བསྟེན་ཨ་ནི་གཙོ་བོ་སོ་སོ་གི་རང་དབང་རེད། དེ་བསྟེན་པ་ཡིན་ན་ཨ་ནི་ཁོ་སྐྱབས་འགྲོའི་བསླབ་བྱ་ལ་འགལ་གྱི་ཡོད་པ་ཡིན་ཙང་དེ་གི་འགྲིག་མི་འདུག་ཙང་བྱས་བྱས་ནས་དེ་འདྲ་བྱས་པ་རེད། བྱས་ཙང་ཕྱིས་སུ་ཡང་ད་སོ་སོ་ཆགས་ཚར་ནས་ཆོས་དང་སོ་སོ་ལོངས་སྤྱད་པ་ཡིན་ན་ཨ་ནི་ང་ཚོ་བོད་ཀྱི་ཚུལ་ཁྲིམས་སྲུང་མཁན་གྱི་དགེ་སློང་ཚོ་ལ་ཡང་ང་ཚོ་སྤངས་པ་རྗེས་ཆོག་གི་ལྟུང་བ་ཞིག་ཡོད་རེད། སྤངས་པ་རྗེས་ཆོག་ལབ་ཡ་དེ་ཁོ་གནས་དེ་ནས་ཡང་ཨ་ནི་ཁ་ཁ་ཕྱེ་ཚར་སོང་ན་ཨ་ནི་དགེ་འདུན་དང་མཉམ་དུ་ཆོས་དང་སོ་སོ་ལྷན་ཅིག་ལོངས་སྤྱོད་ཆོག་གི་ཡོད་མ་རེད། ཆོས་དང་སོ་སོ་ལྷན་ཅིག་ལོངས་སྤྱོད་པ་ཡིན་ན་འདི་འདྲའི་གི་ད་པའི་དགེ་འདུན་གྱི་ཚུལ་ཁྲིམས་ཤིག་སྲུང་ཚར་མཁན་དེ་ཡོངས་རྫོགས་ལ་ཡང་ཨ་ནི་སྤངས་པ་རྗེས་ཆོག་གི་ལྟུང་བ་སྐྱེ་གི་ཡོད་རེད། དགེ་ཚུལ་ལ་ཡིན་ན་དགེ་ཚུལ་ཉེ་བར་སྡུད་པའི་ལྟུང་བ་སྐྱེ་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ཨ་ནི་ཆོས་དང་སོ་སོ་ལོངས་སྤྱད་པ་ཡིན་ན་ཕན་ཚུན་གཉིས་ཀ་ལ་ཡང་གནོད་སྐྱོན་མ་གཏོགས་ཨ་ནི་ཕན་ཐོགས་གང་ཡང་ཡོད་མ་རེད། བྱས་ཙང་ཁོ་དམ་ཆོས་འདུལ་བ་དང་མཐུན་པ་ཅིག་འགྲོ་སྟངས་དེ་འདྲ་ཞིག་རེད། ད་ང་རང་ཚོ་2008ཀྱི་ལོ་ལ་ཡ་ལ་ནི་གདན་ས་སེ་འབྲས་དགའ་གསུམ་གཙོས་པའི་དེ་དགེ་ལུགས་ཀྱི་དགོན་སྡེ་ཆེ་ཁག་ནང་ལ་ཡ་ལ་ཨ་ནི་དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་བར་ལ་ཡ་ལ་ཨ་ནི་ཅིག་ཚུལ་ཤིང་ལེན་ཡག་གི་འདུག་བྱས་ནས་ལས་འགུལ་ཅིག་འགྲོ་ཡོད་རེད། ལས་འགུལ་དེ་ཁྱེད་ཀྱི་དགོངས་ཚུལ་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱི་དམ་ཆོས་མདོ་ཡི་དགོངས་དོན་གཞི་བཟུང་ལ་ལག་ལེན་གྱི་ཚད་དང་ལྡན་པ་ཅིག་བཀོད་པ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ག་དེ་ཡང་ཏག་ཏག་བསྡད་མེད་པ་ཅིག་རེད་བསམ་གྱི་འདུག་དེ་ཐོག་ལ་ཡང་ཁྱེད་ཀྱི་དགོངས་ཚུལ་ག་རེ་ཡོད་མེད་དང་ཅིག་འདུལ་བ་དང་ནང་ལ་ཡང་ཁུངས་དང་ལུང་ད་ག་ནང་བཞིན་གྱི་ཅིག་བཅོམ་ལྡན་འདས་ཀྱི་སྐབས་དུས་དེ་དུས་ལ་ཡང་ཡང་ཆོས་ཕྱོགས་པ་དང་ཆོས་མི་ཕྱོགས་པ་གི་གནས་སྟངས་ག་རེ་བྱུང་ཡོད་མེད་དེ་ཚོ་ཐོག་ལ་ཡང་ང་རང་ཚོ་གི་གདན་ས་ཆེན་པོ་ནང་གི་ཕྱག་ལས་གནང་པ་དེ་ཚོ་དང་ཏག་ཏག་འདུལ་བ་དང་ཁྱད་པར་ག་འདྲ་བྱུང་ཡོད་མེད་སྐོར་ལ་ཡང་ཨ་ནི་གསལ་བཤད་གང་ཅིའི་ཕྱིར་གནང་རོགས་ཟེར་དོན་ནི་སྐྱབས་འཇུག་ཞུ་གི་ཡོད། ད་དེ་ཡག་པོ་རེད་དེ་ང་རང་བསགས་ཡོད་ངོས་ཀྱི་དེ་ནས་བསགས་དེ་ད་དེ་ཁོ་རང་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཞུ་ནི་ཡིན་ན་འདྲ་བ་དོ་ཆེན་འདུལ་བ་ངོས་ཀྱི་བཟོ་གི་རེད་དེ་མི་གི་མི་ལ་ར་ཁྲིད་ཤེས་མི་འདུག་བ་དེ། མི་སོ་གི་ཅིག་དབང་ཡང་བཟོ་ཞུ་འདྲ་ཟེར་ནས་ཞུ་དེ་ཚོགས་པ་ཟེར་ན་འདྲ་དོལ་རྒྱལ་ཚོགས་པ་གི་དབང་ཡང་བཟོ་ཞུ་ཟེར་ནས་ཡོད་གྲགས་བཟོ་དེ་མི་གཞན་དག་ཅིག་པ་ར་ལ་བསྡད་དེ་ངས་དེ་ཚོ་ཕལ་ཆེར་ད་དབང་ཡང་ར་ཞིག་བཟོ་མེད་འགྲོ་སོ་སོ་ད་ཞིག་ཤ་དེ་ཞིག་འདུག་བ། དེ་ཁོ་འདུལ་བ་མི་ཤེས་པའི་རྟགས་དེ་ཤ་དེ་ཉིད་དེ་ཚོ། དེ་ཚོ་འདུལ་བ་ནང་ལོགས་ཤེས་རྟོགས་ཀྱི་འཇིག་རྟེན་པའི་ལྷ་དེ་དག་གི་གསལ་བོ་ཡོད་རེད། དོན་ཆེན་འདུལ་བ་ཁོ་རང་གཞི་བཞག་སོང་ད་ལྟ་ང་ཚོ་ཚུལ་ཤིང་སྒྲུབ་ཡས་དེ་དོན་ཆེན་འདུལ་བ་གཞི་བཞག་ཡིན་ཙང་ད་དོན་ཆེན་འདུལ་བ་གཞི་བཞག་སྐད་ཆ་བཤད་ཡ་རེད། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་དེ་ལ། ད་ང་ཚོ་དུས་སོ་ནས་པར་ཊི་ཟེར་གི་འདུག་ཁོ་ཚོགས་པ་བྱས་ནས་ཚོགས་པ་བསྡུ་ཤོག་ཅིག་ག་རེ་ཟེར་ན། ངོ་མ་དེ་ནས་ཁྱིམ་པ་ཡིན་དེ་མིན་དེ་གཞིས་ཁུལ་ཡག་གྲྭ་པ་བཟོ་ཡོད་དེ་ནས་མི་དྲུག་ཟེར་གི་རེད། ད་དེ་ལ་དྲུག་སྡེ་ཟེར། ད་ཁོང་ཚོ་དེ་ཅིག་དཔལ་འབྱོར་འདུ་འགོད་དང་ཆབ་སྲིད་དེ་ཚོ་ལ་ཁོང་ཚོ་ལ་ཤུགས་ཆེན་པོ་ཅིག་ཁོར་ཡུག་ཆ་ནས་ཡས་ཡིན་ཙང་ད་ཁོང་ཚོ་གི་ཡོང་འབབ་སོགས་ཁྱད་པར་ཞེ་དྲག་ཡོད། ད་ཡོང་འབབ་སོགས་ཡོད་དུས་སྐབས་ཁོང་ཚོ་དངུལ་ཟེར་ན་དེ་ཚོ་ནི་ང་དངུལ་རེད་བ། པེ་ཤག་ཟེར་བ་དེ་ཡོང་འབབ་ཀྱི་ཆེད་དུ་ཁོང་ཚོ་ལས་ཀ་འདྲ་མི་འདྲ་བྱེད། ད་དེ་ཚོ་ཡོད་དུས་སྐབས་ལ་ཁོང་ཚོ་གི་ཐབས་ཤེས་ག་རེ་རྙེད་རེད་ཟེར་ན་མི་གི་ལྷ་དེ་ནས་ཁོ་ནས་དེ་ཚོ་རྒྱ་གར་འགྲོ་གི་འདུག་ལྷ་ཅིག་གི་སྤུས་འདྲ་ཅིག་སྤར་ནས་དེ་ནས་པེ་ཤག་འོང་པ་རྒྱག་འགྲོ་གི་འདུག་ དེ་ལྷ་དེ་གི་ཡོན་ཏན་མང་པོ་བརྗོད་དེ་ལས་བཟོ་དེ་ག་ལ་དེ་ནས་འཆར་ཀ་ལ་སོགས་པ་མི་དྲུག་དེ་གི་འོ་ད་དེ་དངོས་གནས་ལུང་པ་ཡོད་ཡོད་གི་དཔེ་ཡག་པོ་འདུག་ཟེར། ཅེས་མི་བསད་རྟ་དྲེལ་ནས་བཟོ་དགོས་ཀྱི་ཡོད་མ་རེད། ཨ་ནི་ལྐོག་ནས་བཟོ་དགོས་པ་དངོས་སུ་ཕར་འགྲོ་ཞུ་ཧ་གོ། ད་ཁོང་ཚོ་གི་འཇིག་རྟེན་པའི་ལྷ་དེ་ནས་ཅི། བཟོ་མཁས་པ་ཡོད་ཁོང་ཚོ་དེ་ནས་ཡིན་བཟོ་ནས་དེ་ནས་ཕར་ག་བ་ཡིན་ན་དེ་ནས་དཔལ་འབྱོར་ཡོང་བའི་ཆེད་དུ་སོང་བ་རེད། སོང་ཡོང་དུས་སྐབས་ལ་དེ་སྐད་ཆ་དེ་ཁྱིམ་པ་དེ་ཚོ་ད་དེ་ཡག་པོ་མི་འདུག་ཟེར། རབ་ཏུ་བྱུང་བ་ཟེར་མཁན་དེ་འཚོ་བ་གཞན་ལ་བརྟེན་ཏེ་དེ་བསོད་སྙོམས་སྤྲད་དེ་ཞིག་དེ་འགྲུབ་དགོས་རེད་ཟེར། སྤོང་བ་སོགས་དེ་ཚོ་ཀློག་པ་ཐོས་བསམ་གྱིས་འགྲུབ་དགོས་རེད་མ་གཏོགས་དེ་ཡ་ཡ་མི་རྩེད་རྒྱག་ཆ་སྲིད་དེ་ཚོ་ཇུས་གཏོགས་བཟོ་རྒྱུ་དེ་ཡིན་དེ་ཡག་པོ་མ་རེད་ཟེར་ནས་དེ་སྐད་ཆ་དེ་དགེ་སློང་དེ་ཚོ་གོ། དགེ་སློང་དེ་ཚོ་གི་དེ་ནས་ཡ་ཁུ་དགའ་བོ་ལ་སོགས་པ་དེ་སངས་རྒྱས་ལ་ཡ་ཞེ་དྲག་རེད་བ། ད་སངས་རྒྱས་ཀྱི་ཚོགས་འདུ་གོ། སྐྱོར་སོ་དེ་དེ་ནས་བཟོ་དགོས་འདུག་ཟེར་གི་འདུག་རེད་བས་ཟེར། དེ་ལ་ཡོད་དུས་སྐབས་ལ་དེ་ནས་ད་ཁོང་ཚོ་གི་བདེན་པ་ཡིན་ཟེར་བ་ཁོང་ཚོ། བདེན་པ་རེད་ཟེར། ང་ཚོ་དེ་ནས་ཅི་ཡོད་པ་ཡིན་ཟེར། ད་དེ་འགྲིག་གི་མ་རེད་ཟེར། འཇིག་རྟེན་ཁྱིམ་པ་དང་རབ་ཏུ་བྱུང་བ་འདྲ་གི་མ་རེད་ད་ཟེར། སྤྱིར་བཏང་ཁོ་རང་གི་རབ་ཏུ་བྱུང་བའི་འཚོ་བ་སྤོང་དཀའ་བ་ཞིག་རེད། འཇིག་རྟེན་ཁྱིམ་པའི་ལྟ་བ་སྤོང་དཀའ་བ་ཞིག་རེད་ཟེར། ལྟ་བ་ཟེར་སྟོང་ཉིད་ལྟ་བའི་སྐད་ཆ་མ་རེད། ཡང་དག་པའི་ལྟ་བ་ལས་འབྲས་དང་དཀོན་མཆོག་ལ་ཡིད་ཆེས་དེ་རེད། འཇིག་རྟེན་ཁྱིམ་པ་དེ་ཚོ་དཀོན་མཆོག་མཁྱེན་ཟེར་གི་ཟེར་གི་ཚོ་གནས་སྐབས་དངོས་གནས་ཆ་རེ་ལྷ་ཉེ་སུ་སོགས་འགྲོ་བཞག་པ་རེད་ཟེར། དེ་ཡིན་ཙང་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ཁོང་ཚོ་ལ་དཀའ་ལས་ཁག་པོ་ཡོད་རེད་ཟེར། རབ་ཏུ་བྱུང་བ་དེ་འཚོ་བ་ཡོད་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་སྦྱིན་བདག་ལ་ཆ་སོང་ན་གནས་བརྟན་རི་ལ་བ་ཞིག་ཡིན་ན་སྦྱིན་བདག་ལ་བཞག་རྒྱུ་མ་མ་སོང་ཆགས་འགྲོ་བ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་དངོས་གནས་གསུངས་འདུག་ད་ལྟ་ང་ཚོ་དངོས་སུ་མཐོང་གི་འདུག་ཨ། ད་དེ་ཚོ་དེ་ག་ཆོག་དེ་ནས་མ་རེད་ཟེར། འཇིག་རྟེན་ཁྱིམ་པ་དེ་ཚོ་ཁོ་རང་ཚོ་ཁོ་རང་ཚོ་ཁྱིམ་པ་ལོག་པ་རེད། ཁོ་རང་ཚོ་འཇིག་རྟེན་པའི་ལྷ་བསྟེན་ཡ་ལ་སོགས་པ་དེ་ནས་ཡོང་གི་རེད་ཟེར། ཁོ་རང་ཚོ་ཀྱིས་ལྷ་ཆེན་ཀླུ་ཆེན་ལ་ཀྱི་དེ་དེ་ཚོ་འགྲོ་བསྡད་གི་རེད་ཟེར། ཡིན་ན་རབ་ཏུ་བྱུང་བ་ཟེར་མཁན་དེ་དེ་ནས་ཚོ་ལ་ཕར་རྒྱུགས་བསྡད་ཀྱི་དེ་དཔེ་མི་སྲིད་པ་ཐག་ཆོད་ཀྱི་རེད་ཟེར། འཇིག་རྟེན་པའི་ལྷ་བསྟེན་ཡ་དེ་རྩ་བ་ཉིད་ནས་བསྟེན་མི་ཆོག་ཟེར། སངས་རྒྱས་བཀའ་དེ་ནི་གནང་རེད། ད་དེ་ནང་ནས་ཀྱི་ཨོ་འཇིག་རྟེན་པའི་ལྷ་དེ་སྡུག་ཅག་ཡིན་ནོ་ཞག་ཁོང་ཚོ་ཡང་རྟག་ཆད་མཐའ་ལ་ས་དེ་ངེས་རེད་འདུག་ཕར་འགྲོ་ནས་ལམ་ཁ་དེ་ནས་ནི་ད་འཇིག་རྟེན་པ་རྒྱ་གར་དེ་ཚོ་གི་ལམ་ཁ་ལ་ལྷ་ཁང་ཆུང་ཆུང་དེ་ནས་མང་པོ་བཟོ་གི་འདུག་དེ་ནས་དེ་དུ་མ་ཤེས་རེད་ཡང་། མི་གི་ཡག་ཆེ་ཆེ་དེ་ཚོ་དེ་ཡང་ཁོས་མ་ཤེས། ཤེས་ཡོད་དུས་ག་ལ་ཁོས་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཡང་ཁོ་ར་ད་དེ་ཁྱིམ་པ་དེ་ཚོ་ང་ཚོ་ལྷ་ཁང་ཤེས་སུ་ལྷ་ཁང་ཤེས་སུ་ཨ་ནི་དེ་རབ་ཏུ་བྱུང་བ་ཟེར་ནས་དཔེ་སྐྱེ་བ་ངན་མ་འདུག་ཟེར་ལ་རེད། དེ་ལ་དེ་ག་སངས་རྒྱས་བཅོམ་ལྡན་འདས་ཡང་ཁོ་ཚོ་ཚིག་བཀོད་ནས། དེ་ཤེས་ཟེར་དུས་དངོས་གནས་རེད་ཟེར་བ་ཡིན་ཟེར། དེ་ཁྱེད་ག་རེ་བྱེད་ཡིན་ཟེར། ཁོ་ཚོ་དེ་ལ་ནི་ཆ་གཅིག་དེ་ཟིན་པ་ལོ་ཞུ་ཏོག་དེ་ལ་དེ་དེ་དག་ཁོ་རང་དགོས་པ་ཡོད་ཟེར་ཁོ་རང་ཚོ། ཚེ་ཕྱི་མའི་སྐད་ཆ་མ་རེད་བ་དེ། དེ་ཡིན་ཙང་ཁོ་དེ་ཚོ་ཁྱོད་ཚོ་དེ་མ་ཤེས་ག་རེ་བྱེད་ཡིན་ཟེར། དེ་ཙང་སངས་རྒྱས་བཅོམ་ལྡན་འདས་དེ་ནི་རྩ་བ་ཉིད་ནས་བཟོ་མི་འཇུག་ཟེར་ཏེ་ད་ཁོ་ཚོ་ལྷ་འཇིག་རྟེན་པའི་ལྷ་བསྟེན་ནི་མི་ཆོག་ལྷ་ཁང་མ་ཤེས་ནི་མི་ཆོག་ད་དེ་བས་ཁྱེད་ནི་འགྲོ་རྒྱུ་མི་འདུག་དྲན་ནས་ལམ་ཁ་སུ་གཅིག་ཡིན་ན་ཐག་རིང་པོ་ལམ་ཁ་བསྐོར་ནས་དེ་ནི་འགྲོ་དེ་ཕར་ཚུར་བསོད་སྙོམས་ཕེབས་དེ་ཁ། དེ་ཡང་སངས་རྒྱས་བཅོམ་ལྡན་འདས་དེ་སྐོར་ད་ཁོང་ཚོ་གི་དཔེ་ང་ཚོ་ནས་འདི་ནས་ཁ་ཁ་འགྲོ་གི་ཡིན་ཟེར། ཁོང་ཚོ་དཔེ་སྡུག་ཅག་རེད་འདུག་དེ་སྤྱི་ཚོགས་ནང་ལོགས་ལ་དེ་སྡུག་ཅག་ཅིག་འདུག་ནོ་རེད་བ། ནོ་འགྲོ་དུས་སྐབས་ལ་ད་སངས་རྒྱས་བཅོམ་ལྡན་འདས་ཡང་ཁོ་བཀག་ནས་བྱོར་སོང་། ཡར་ཤོག་ཟེར། དེ་ནས་བཟོ་དགོས་མ་རེད་ད་ཟེར། ཕར་ལམ་ཁ་རུ་པ་སོང་ཟེར། ལྷ་ཁང་ནང་སླེབས་སོང་ན་ཁྱེད་ཀྱིས་ཚིག་ཚིག་ཏུ་བཅད་པ་འདི་དེ་ལ་ཁ་བཀག་དགོས་གལ་ཡོད་མ་རེད་ཟེར། ཁོ་སྙིང་རྗེ་སྙིང་རྗེ་དགོས་ཟེར། འཇིག་རྟེན་པའི་ལྷ་དེ་ཚོ་ལ་སྙིང་རྗེ་དགོས། ཨ་ནི་དེ་ལྷ་ཁང་ནང་སུས་མིའི་སྤྱི་ཚོགས་དང་མཐུན་པ་ཞིག་དགོས་རེད་ཟེར། ང་ཚོ་སྤྱི་ཚོགས་ནང་འཚོ་བ་བྱེད་ཀྱི་ཡོད་རེད་བ་ཟེར། དཔེར་ན་ང་ཚོ་དུས་ཚོད་ཁ་ཤས་ཟེར་གྱི་འདུག་དེ་རིང་ཁྲིད་སོང་དེ་ངས་ཅིག་ཤེས་ཆོག་པ་ཞིག་རྒྱལ་བ་རིན་པོ་ཆེ་ཡེ་ཤེས་དང་ཁ་ཤས་ལྷ་ཁང་ནང་ཕེབས་དགོས་རེད། ད་དེ་ཕེབས་དུས་སྐབས་ལ་ད་ཡེ་ཤེས་དང་ཁ་ཤས་ལྷ་ཁང་ཕེབས་དགོས་ནི་དཔེ་མི་སྲིད་པ་རེད་ཟེར། ད་རྒན་མོ་དེ་ནས་ཆགས་སོང་ན་དང་པོ་དེ་ཁོ་དེ་ག་རེད། ཨ་ཙི་ཐ་ཆོ་སོ་སོ་གི་ཁེངས་འཛིན་ཡོད་པ་རང་གི་སྐད་ཆ་དེ་རེད་མ་གཏོགས་འདུལ་བ་དང་མཐུན་པའི་སྐད་ཆ་མ་རེད་དེ། འདུལ་བ་ནང་ལོགས་ལ་ད་ལྟ་དེ་ཡོད་རེད་གོ། ལྷ་ཁང་ནང་འགྲོ་དེ་སླེབས་སོང་ན་སོང་ཟེར། དེ་ནས་ལྷ་དེ་དག་ཡོད་ས་གི་ཤིང་སྡོང་དེ་འདྲའི་འོག་ནས་དེར་གྲིབ་ནག་ནང་ངལ་གསོ་རྒྱག་དུས་སྐབས་ལ་དེ་ཁྱེད་ཀྱིས་ཚིག་ཅེས་པ་འདི་དེ་ཤིང་སྡོང་དེ་གི་སོ་སོ་གི་ཕན་ཐོགས་སོང་བ། ཤིང་སྡོང་དེ་དེ་ནས་འཚོ་དེ་ཡིན་དེ་དེ་ལྷ་དེ་གི་འབྲེལ་བ་ཡོད་ད། ཤིང་སྡོང་གི་ཆུ་དང་དེ་གི་ལྷ་དེ་ཚོ་ལ་འབྲེལ་བ་ཡོད། ཤིང་དང་ཆུ་དང་དེ་ཚོ་ལ་ཤིང་གི་ལྷ་དང་ཆུ་གི་ལྷ་ཟེར་ཡོད་རེད་ད། ང་ཚོ་མིག་གིས་མཐོང་བའི་གལ་ཡོད་མ་རེད་ད། གནད་འགག་ཡི་ཐད་ཀྱི་ཁོ་དེ་འདི་ཅུ་རྒྱ་མ་ཐད་གི་འདུག་རྒྱུ་མཚན་ག་རེ་རེད། ཅིག་ཡོད་རེད་ད། རྒྱ་གར་གསང་བ་ཡོད་རེད། ཐུན་མོང་ནང་མཐོང་བའི་གལ་ཡོད་མ་རེད་ད། དེ་བཟོ་དུས་སྐབས་ལ་དེ་ལ་ཁྱེད་ཀྱིས་ཚིག་ཏུ་བཅད་པ་འདས་ཤོག་ཟེར། དེ་བེད་སྤྱད་གཏོང་ཟེར། ཚེ་ཕྱི་མའི་སྐད་ཆ་མ་རེད་བ་ཟེར། ཚེ་འདི་ལ་དེ་ཚོ་ཁོ་རང་ལ་ཕན་ཐོགས་ན་ཁོ་རང་དགའ་འགྲོ་རེད་ཟེར། ཁོ་དགའ་སོང་ན་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་གང་ག་ལ་ཅིག་ཕན་ཐོགས་ཡོད་རེད་ཟེར། ད་དེ་ཁོར་ཡུག་སྲུང་སྐྱོབ་ཟེར་དེ་ང་ཚོ་ཁོར་ཡུག་གི་ཁྱད་པར་ཡོད་རེད་ཟེར། ད་དེ་ཚོ་ཐ་སྙད་ལ་ཁོར་ཡུག་སྲུང་སྐྱོབ་ཟེར་དེ་སྐབས་དེ་ནི་ཁོར་ཡུག་སྲུང་སྐྱོབ་རེད། དེ་ནས་ཟེར་ལ་དེ་སྐབས་ལ་ད་རྒྱལ་བ་རིན་པོ་ཆེ་ཁ་ཤས་དང་ཡེ་ཤེས་ལྷ་བོ་དེ་ཚོ་ལ་ཕེབས་ཏེ་ཡིན་ཏེ། ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་གོ་བ་ཆེན་པོ་ལེན་མི་འདུག་མི་དེ་ཚོ། སངས་རྒྱས་ཀྱི་བསྟན་པ་ཟེར་འགྲོ་བའི་བདེ་སྐྱིད་ཀྱི་འབྱུང་གནས་ཡིན་ཟེར་བ། ང་ཚོ་ཁ་ནས་རྫིག་པོ་བཤད་དུས་སྐབས་འགྲོ་བའི་བདེ་སྐྱིད་རྟོགས་དེ་ངེས་ཀྱི། འདི་ནི་སངས་རྒྱས་ཀྱི་བསྟན་པ་རེད་ཡོང་བ་ད་དེ། ཁོ་འགྲོ་བ་ཁོ་རང་བདེ་སྐྱིད་ཐད་ཀྱི་ཡོད་མ་རེད། ཁྱད་པར་དུ་ང་ཚོ་དེ་ཚིག་གཅིག་འགྲོ་རྒྱུ་དེ་ཏག་ཏག་རེད། ཁོ་ག་རེ་ཟེར་ན་ཕ་གིའི་དགེ་འདུན་མང་ཉུང་ཐོས་དངོས་གནས་སུ་ག་རེ་ཡོད་མི་འདུག་བལྟས་ནས་སྤྱི་ཚོགས་ཀྱི་ཨང་ཀི་སྤྲད་པ་རེད། འདུལ་བ་ཟེར་མཁན་དེ་འཇིག་རྟེན་ཡ་རབས་ལ་སྒོ་བཏོན་ནས་བཞག་ཡོད་རེད་མ་གཏོགས་ཡང་ཡིད་ཀྱི་མི་ཉིད་ཁྲག་བཅད་ས་འགྲོ་དགོས་མ། འཇིག་རྟེན་ཡ་རབས་སྒོ་དེ་ནི་ཡུལ་ལུགས་དེ་ལ་འགྲོ་འདུལ་བ་ཡིད་བདེ་ལྟོས་ཟེར་དེ་རེད། འཇིག་རྟེན་ཡ་རབས་སྒོ་དོ་དེ་ནི་ཁྱད་པར་དུ་རབ་ཏུ་བྱུང་བ་ཉིད་རབ་ཏུ་བྱུང་བ་དེ་ཚོ་མ་འདྲ་བ་ཞིག་དགོས་རེད་མ་མཐའ་ལ། དེ་ནས་ཀྱི་དགོས་ཡིན་དུས་སྐབས་ལ་ཁོང་ཚོ་ག་རེ་བཟོ་གི་འདུག་ཅིག་ལྟ་དང་། མི་ཚེ་སྟབས་བདེ་བཟོ་མཁན་དེ། ཆེད་དུ་ཐོན་པ་རེད་བས། རེད་བ། བླ་མ་ལ་ཡང་ངོ་རྒོལ་བཟོ་ཡི་དེ་ཆེད་དུ་ཐོན་པ་རེད་བས། དེ་ག་རོགས་དགོས་དེ་ནས། ཆེན་མོ་ཞིག་ཡོད་པ་དེ་གསལ་བོ་ཞེ་དྲག་རེད་ད། འདུལ་བ་ནང་ལ་ཡ་ལ་ཆོས་ཕྱོགས་པ་དང་ཆོས་མི་ཕྱོགས་པ་ཟེར་ཡ་དེ་ཆགས་ཡ་དེ། ཁོ་གཞི་རྩ་དེ་ད་ཅིག་བླ་མ་ལ་ཡ་ལ་ངོ་རྒོལ་རྒྱག་དགོས། དེ་ནི་སྤྱི་ཚོགས་ནང་ལ་ཡ་ལ་ད་ཅིག་ག་ཟེར་མི་སེར་ཁྲག་སྦྱོར་ལས་ཀ་དེ་འདྲས་ཅིག་ད་མང་པོ་བྱས་ཡོང་ན། དེ་དུས་ནས་ད་ཅིག་དགོན་སྡེ་ནང་ལ་ཡ་ལ། ད་ལྟ་དེ་མང་ཉུང་ལྟོས་དགོས་ཀྱི་དེ་གནས་ཚུལ་དེ་འདྲས་ཀྱི་གནས་ཚུལ་ཆེན་པོ་ཆགས་ཡོང་དུས་ད་དེ་ནི། ད་སྡེ་ཁག་གཉིས་ཆགས་ཡོང་དུས་ག་ལ་ཁོ་ཐག་གཅོད་ཅིག་བྱེད་དགོས་པ་རེད་བ། རེད། ད་ཐག་གཅོད་ཅིག་བྱེད་དུས་གང་ལ་ཡ་ལ་འདུལ་བ་ནང་ལ་ཡ་ལ་དང་པོ་བཅོམ་ལྡན་འདས་ཀྱིས་དེ་ཐོག་མ་འདྲ་དེ་ཐག་གཅོད་བྱེད་ཡ་གི་གླེང་གཞི་དང་པོ་འདྲ་དེ་ག་འདྲ་བྱུང་བ་རེད། ད་གླེང་གཞི་དང་པོ་ཟེར་འདུལ་བ་ཁོ་རང་བསྒྲིགས་ཡོད་དུས་ག་ལ་ཁོ་ག་ཞུ་མ་ཞུ་གི་ཡག་མི་བསྒྲིགས་བཞག་དུས་ག་ལ་དང་པོ་རེད་ཟེར་གི་ནི་ད་དེ་ཚོ་ང་ཚོ་ལྟོ་ཁ་བ་ཞེ་དྲག་ཞེ་དྲག་ཆགས་ཚར་རེད། ཞེ་མ་ནང་ཆུ་ལས་ཡང་ཆགས་མི་དཔེ། ཁོ་ཤོག་དྲིལ་བཀའ་ད་ཤོག་དྲིལ་བཟོ་དུས་ག་ལ་ལོ་སྔ་ཕྱི་སྐད་ཆ་མེད་ན་བྲིས་ཡོད་རེད། ཁོ་རང་འབྲས་གང་ཡིན་པ་དེ་ཚིག་དོན་ནས་བྲིས་ཡོད་དུས་ག་ལ་དེ་ང་ཚོ་སུ་གོ་ཤེས་ཐུབ་དཀའ་ལས་ཁག་ཡོད་རེད། དེ་སྐད་ཡིག་ཆེན་པོ་ཞིག་ཆགས་ཏེ། ཡིན་ན་ཡང་ད་ལྟ་དེ་གླེང་གཞི་དེ་འཇིག་རྟེན་པའི་ལྷ་དང་འབྲེལ་བ་ཡོད་པ། ད་ལྟ་ང་ཚོ་བརྩེ་བ་ཡོད་ཚད་གང་ག་མ་རེད་བ། ལས་ཀྱི་ཕྱིར་བརྩེ་བ་ནི་མ་རེད། བརྩེ་བ་ལ་ཕྱིར་དུ་བཞི་རེད་ད། ཤེས་འཇལ་བའི་བརྩེ་བ་ད་ང་ཚོ་ག་རེ་ཟེར་ན་ནི་དངོས་པོ་གཏན་ལ་དབབ་པའི་བརྩེ་བ་དེ་ལ་ནི་ལོག་པར་སྒྲུབ་པའི་བརྩེ་བ་ཟེར། དེ་ནི་ཤེས་འཇལ་གྱི་བརྩེ་བ། ནི་ལས་ཀྱི་ཕྱིར་བརྩེ་བ། དེ་བར་དེ་ལ་ད་ཅིག་ཅིག་ཡོད་ད། མི་ལྡོག་པའི་ཕྱིར་བརྩེ་བ་ཟེར་གསུམ་པ་དེ། ལས་ཀྱི་ཕྱིར་བརྩེ་བ་ཟེར་མཁན་དེ་བཞི་པ་དེ། ད་དེ་མིན་ན་ང་ཚོ་དེ་བརྩེ་བ་གཉིས་པ་དེ་ལ་ཐུག་དེ་སོ། དེ་ཟེར་ངས་ད་ངས་བཤད་དེ་ཡིན་ཏེ། འཇིག་རྟེན་པའི་ལྷ་བསྟེན། དེ་རྙོག་དྲ་བྱུང་། སྤྱི་ཚོགས་ནང་ལག་ལེན་སླེབས་དེ་ག་ལ་དེ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་ནས་ད། སྐྱེ་བ་མཛད་ཀྱི་ཡིན་ཏེ། ད་ཁྱོད་རང་ཚོ་འཇིག་རྟེན་པའི་ལྷ་ས་ལ་སླེབས་སོང་ན་འགྲིག་གི་རེད། རབ་ཏུ་བྱུང་བའི་འཇིག་རྟེན་པའི་ལྷ་དེ་ལ་གཙོ་བོ་བཟོ་རྒྱུ་ཡོད་མ་རེད་ད། ཡིན་ན་སྤྱི་ཚོགས་ལ་མགོ་བཏོན་ནས་འགྲོ་དགོས་རེད། ཁོ་རང་ཚོ་མཉམ་དུ་དེ་སླེབས་སོང་ན་དེ་རྙོག་དྲ་མི་བཟོ། དེ་ལས་དེ་ཁྱེད་ཀྱི་ཚིགས་སུ་བཅད་པ་དེ་ནས་འདེམས་ན། དཔེར་ན་ང་ཚོ་ཧིན་དི་ལྷ་པོ་དེ་ཚོ་ལ་འགྲོ་དགོས་དུས་སྐབས་ལ། ཨ་ནི་ཁྱེད་ཀྱི་ཚིགས་སུ་བཅད་པ་དེ་ནས་འགྲིག་གོ་རེད། དེ་ལ་ཁ་རེ་བཀག་འགྲོ་དེ་དགོས་མ་རེད། འགྱུར་བ་འདུལ་བ་འགྲོ་སྟངས་ད་ག་རང་རེད། དེ་བཟོ་དུས་སྐབས་ལ་སྤྱི་ཚོགས་ལྟ་ས་ལ་ཡག་པོ་འདུག་དྲན་གི་རེད་བ། ཁོ་ག་རེ་ཟེར་ད་ང་ཚོ་ལྷ་དེ་ཚོ་ཁོ་རང་ཚིགས་བཅད་འདྲ་བོ་འདི་ད་དངོས་གནས་ཡག་པོ་འདུག་སོ་སོ་དཔེ་ཞི་འཇགས་ཡོང་ཞི་འཇགས་ཡོང་ན་སངས་རྒྱས་བསྟན་པ་འགྲོ་བའི་བདེ་གཤེགས་འབྱུང་གནས་ཟེར་དེ་རེད། ཕྱི་ཚོགས་སངས་རྒྱས་བསྟན་པ་ཟེར་མཁན་དེ་མཐོན་པོ་ཡོད་པའི་ཆེད་དུ་རེད། ད་དགེ་བཤེས་ལགས་གསུང་སྟངས་བྱས་པ་ཡིན་ན་དེ་རིང་ཁ་སང་སྐྱབས་མགོན་རིན་པོ་ཆེ་ད་ཅིག་ཁྱེད་ཅག་ཡུལ་གྲུ་མང་པོ་ཅིག་ལ་ཞབས་སོར་འཁོད་དུས་སྒང་ལ་ཡ་ལ་ད་ཅིག་ལུང་པ་དེ་ལ་ཡ་ལ་ཁ་ཆེ་གི་ལྷ་ཁང་ཆེན་པོ་ཅིག་ཡོད་པ་ཡིན་ན། ད་ཁ་ཆེ་གི་མི་མང་མང་པོ་ཅིག་གི་དད་གུས་བྱེད་ས་གི་ལྷ་ཁང་ཅིག་ཡོད་པ་ཡིན་ན་དེ་ནང་ལ་ཕེབས། གུས་ཞབས་བྱེད་དགོས་རེད་བ། ཨོ་དེ་རེད་དེ་རེད། ད་ག་ནང་བཞིན་གྱི་ཅིག་ཡེ་ཤུ་གི་ས་ཁུལ་ཅིག་ལ་དེ་ནས་ཁོ་རང་ཚོ་དམངས་ཀྱི་ད་ཅིག་གུས་ཞབས་བྱེད་ས་དང་དེ་འདྲའི་གི་འདུ་འཛོམས་བྱེད་ས་དེ་ལྷ་ཁང་ཁོ་རང་ཚོ་གི་རྩ་ཆེན་པོ་བརྩི་ས་དེ་ཚོ་ནང་ལ་ཕེབས་བྱས་ནས་ཨ་ནི་ཅིག་གུས་ཞབས་ཆེན་པོ་བ་ནི་འདུག་ཨོ་ཐུ་མི་ཞབས་ཀྱི་ནང་། ཐུ་མི་ཞབས་ཀྱི་ནང་ཆུ་ཚོད་གཅིག་ལ་བཅུག། དེ་འདྲ་གནང་ཡ་ཚོ་དེ་ད་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ནས་ནི་བཅོམ་ལྡན་འདས་ཀྱི་ བཅོམ་ལྡན་འདས་ཀྱི་མངོན་རྟོགས་དེ་ག་རང་རེད། འདུལ་བ་དང་མཐུན་པ་ཅིག་དེ་ལྟ་བུ་ཆགས་ཡོད་རེད། འདུལ་བ་དང་མཐུན་པ་དེ་ག་རང་རེད་དེ། ཨོ་ལགས་སོ། དེ་ནས་ད་ད་མང་ཉུང་དུ་ཞིག་དེ་ད་རྒན་ལགས་དགོངས་དག་ང་། ད་ལྟ་དེ་ངས་ཞུ་ཡ་གཅིག་ཡ་ལ་ཚུལ་ཤིང་ལ་ཡ་དེ་དང་པོ་འགོ་ག་འདྲ་སེ་བཙུགས་པ་རེད། ད་དེ་ནི་ངས་ཅིག་བཤད་ན་ཕྱི་དྲོ་ང་ཚོ་བརྩེ་བའི་སྐོར་ལ་ནི། ད་ང་རང་སྐད་ཆ་བཤད་ན་དེ་དྲང་པོ་བཤད་སྐད་ཆ་རེད། རེད། ང་རང་ངོས་ནས་བལྟས་ན་དྲང་པོ་ཡིན་དྲན་གི་ཡིན། ཁོ་འདུལ་བ་དང་མཐུན་བསྡད་ན། ད་དེ་དང་པོ་སྐོར་རེད། ད་2008ལ་ང་དེ་དེ་ཡོད་རེད། ད་བཀའ་གནང་ཡོང་དུས་སྐབས་ལ་ད་ནི། ཚུལ་ཤིང་སྒྲོག་དགོས་ཟེར་ཡོང་དུས་སྐབས་ལ་ད་དེ་ཁྱད་མཚར་འདྲ་ཞིག་ཚུལ་ཤིང་དེ་གློ་བུར་དུ་སྒྲོག་བཞག་ཞིག་ག་ནས་ཟེར་ང་རང་ཧོ་ཐུ་ཀ་དེ་ནས་དྲན་སོང་། ད་དེ་འདུལ་བ་དང་འདི་ན་ཧོ་ཐུ་ཀ་ཚུལ་ཤིང་སྒྲོག་བཞིན་དངོས་སུ་མཇལ་ཉན་དུ་འགྲོ་དགོས་རེད་བ། དངོས་སུ་མཇལ་ཉན་དུ་འགྲོ་དགོས་དུས་སྐབས་ལ་དེ་ནས་བློ་བདེ་བོ་ཞིག་མ་བྱུང་། ང་ཞག་པོ་གཅིག་གཉིས་ཤིག་ཡིན་ན་ད་རྒྱལ་བ་ཐམས་ཅད་མཁྱེན་པ་རོགས་རེད། ད་དངོས་གནས་དྲང་གནས་ད་དེ་འདུལ་བ་དང་མཐུན་པ་ཡིན་ཏན་ཏན་བྱེད་ཀྱི་རེད། ད་ང་རང་གི་ཅིག་བྱས་ན་ད་དཔེ་ཆ་ནང་སྐྱོར་འགྲོ་མགོ་ཐོག་སྤྱི་ཚོགས་ཀྱི་ཉམས་མྱོང་མེད་ཡིན་ཙང་། དེ་ནས་ཀྱི་ང་རང་ཏན་ཏན་བཤད་ཀྱི་ཡོད་སྲིད་གི་རེད་དྲན་ནས་ངས་བརྟག་དཔྱད་བྱས། བརྟག་དཔྱད་བཟོ་དུས་སྐབས་ཚུལ་ཤིང་སྒྲོག་རེད་པ་མ་ཟད་དངོས་སུ་མཇལ་མི་དགོས། དངོས་སུ་རྒྱག་ཉན་དུ་འགྲོ་འདུག་བ། ད་འདུལ་བ་མི་བཤད་ཀྱི་དུས་དངོས་སུ་ཁོ་རང་ཚད་ཅིག་ཡོད་རེད། ཅི་ཏོ་ཆོ་ག་མི་འདུག་ཁོ་ཚད་ཟིག་ཕི་གེ་ཅིག་ཡོད་རེད་དེ། དེ་རྒྱལ་ཞྭ་ཡོད་བ། རྒྱལ་ཞྭ་ཁོ་རང་ལྟ་གི་རང་མ་གཏོགས་ཡང་ཕི་གེ་ཏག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 ་ཅིག་ཟེར་དེ་ཡོད་དེ། ཏག་ཏག་བསྡད་གོ་མ་དེ་འདུལ་བ་མི་ཤེས་པའི་རྟགས་རེད། ད་རྒྱལ་ཞྭ་ཁོ་རང་ལ་ག་རེ་ལི་ག་རེ་རེད་དུ་ཅིག་ལྟ་གི་རེད། ལྟ་ཡོང་དུས་སྐབས་ལ་དེ་ངས་དཔེ་ཅིག་སྐད་ཡོད་ད་གས་མ་གཏོགས་ཡང་མི་ཁ་ཤས་ཀྱིས་ངས་ཤོག་རིལ་བཟོ་ཞིག་བྲལ་ཟེར་གི་ར། དཔེར་ན་ང་ཚོ་རབ་ཏུ་བྱུང་བ་གི་དེ་རྒྱལ་པོའི་ཁ་འདྲ་ཡིན་ན་ཉི་མ་15ལ་ཁྱེར་རེ་མ་གཏོགས་རྒས་མི་ཆོག་གཟུགས་པོ་བྲལ་ཡ་དེ། དེ་རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ་མི་མང་དེ་ཚོ་མ་དད་པ་བྱེད་གི་རེད་ཟེར། དེ་རེད་ད་རྒྱུ་མཚན། དགག་བྱ་དེ་རེད། ད་ཨ་སམ་ཡོད་ར། ཨ་སམ་པ་རི་ཏ་ཟེར། ཨ་སམ་པ་རི་ཏ་ཟེར་ཚ་བ་ཆེན་པོ་ལུང་པ་ཅིག་དེ་ལས་དེ་སྐབས་ལ་ཉི་མ་རེ་ཁྱེར་རེ་མ་རྒས་ན་མི་ཆོག་ཟེར་ཡང་གསུངས་ཀྱི། ག་རེ་ལ་དེ་ག་ལ་འཇིག་རྟེན་མ་དད་པ་ཞིག་ཁྲེལ་དེ་ཡོད་མ་རག་ཏུ་ཞོག་དེ་ཆུ་མ་ རྫོགས་པ་བྱེད་ཐུབ། ཚོ་རབ་ཏུ་བྱུང་བ་ཟེར་མཁན་དེ་བཙུན་མ་གཅིག་དགོས་རོགས། མི་གང་ག་ལ་ཆེ་ཆེ་དེ་ཚོ་གང་འགྲོ་ན་དྲི་མ་ཕིང་ཅི་དྲི་ཕིང་འགྲོ་བསྡད་ན་འགྲིག་གི་མ་རེད་ཟེར་ནས་ཡང་གཞན་མ་བལྟས་པ་ལ་སྒོ་ཞབས་སྟེར་སོ། ཁྱི་རྒན་མ་11་ལ་རེ་ཁྱི་རྒན་དགོས་ཟེར་གྱི་མི་ཉི་མ་རེ་རེ་རྒན་ཉི་མ་རེ་རེ་རྒན་མ་བཅུག་ཟེར་གྱི་དེ་དགག་གི་ལུགས་ཟེར་དེ་འདུལ་བ་ནང་ད་འདུལ་བའི་དགག་པའི་ང་ཚོ་ནི་མི་འཁྲུགས་པའི་རྫས་འགྲོ་བ་དེ་རེད། དེ་དགག་གི་ལུགས། ད་དེ་མི་ཞིག་གོ། སྒོ་ཞབས་དེར་བཏགས། སྒོ་ཞབས་དེ་ཞབས་བཏགས། བཏགས་ཡོང་དུས་སྐབས་ལ། འདུལ་བ་ནང་ལོགས་ལ་རྙོག་དྲ་དེ་མི་ཁ་ཤས་ཀྱིས་གི་ལྷ་ཁང་ཅིག་མ་བཤིག་ནས། ཧིན་དི་གི་ལྷ་ཁང་ཅིག་མ་བཤིག་ནས། མི་དྲུག་ཡོད་ར་ད་གྲྭ་བ་པ་ཏི་རིག་གཞུང་དེ་རེད་ད། ང་ཚོ་ཁྲོད་ནས་ཀྱི་50་བཟོ་ཡོང་མི་མང་ཆེ་བ་ཁོང་ཚོ་རེད། དྲུག་སྡེ་གི། དེ་ནས་ཀྱི་རྙོག་དྲ་དེ་བཟོ་ནས་སངས་རྒྱས་བཅོམ་ལྡན་འདས་གི་མ་བཤིག་མ་ཡོད་ཟེར། མི་གི། སོ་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 དགོས་པ་ཡོད་རེད་ཟེར། རབ་ཏུ་བྱུང་བ་དེ་རབ་ཏུ་བྱུང་བ་གཞན་ལ་གནོད་པ་དང་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་ཟེར། གཞན་ལ་གནོད་འཚེ་བཟོ་རྒྱུ་ཡོད་མ་རེད་ཟེར། ཁ་ཁ་བསྡད་ཤོག་ཟེར། བསོད་སྙོམས་ཀྱི་ཕེབས་དགོས་ཀྱི་ཕེབས། ཨ་ནི་དངོས་གནས་ཀྱི་ཕན་ཐོགས་དགོས་ས་དེ་ནི་ཐོགས་མི་དགོས་དེ་ནི་འཇགས་དེ་ཤོག་ཟེར། དགེ་བཤེས་ཐེག་ཚང་སྤོང་། འདི་ས་དེ་ཀླུ་པ་ཐེག་ཚང་དང་སྤོང་ས་དེ་ཅི་ཆོག་ཟེར་དེ་ལ་ད། ད་དེ་ཚོ་ག་ནས་དཔལ་འབྱོར་འདི་འགས་འདུག་པས་ཆོས་སོགས་དེ་ང་ཚོ་ཟེར་གྱི་ལས་ཡོད་དེ་ད་དེ་ངས་བཤད་གི་མེད་རེད་བ། དེ་ང་ཚོ་མི་ཐུག་ལ་སོ་ངས་ཚིག་རྩ་ཡི་ལ་ན་ད་ཧ་གོ་ནོ་ཞིག་བྱ་ཡིན། ད་མང་ཉུང་དུས་ཀྱི་ཚེ་ལྔ་སྡེ་བརྒྱད་ཟེར་མཁན་དེ་སྒོ་དང་གཟུ་དང་དེ་ནས་ཟེར་ནས་དེ་ནས་བརྒྱད་ཡོད་རེད། སྒོ་བ་དང་། གཟུ་དང་། དེ་ནས་དགེ་འདུན་བཞི་པོ་དང་ཟེར། སྒོ་དང་གཟུ་དང་དགེ་འདུན་བཞི་པོ་དང་ཟེར། འདུལ་བའི་བདག་ནི་དེ་ནས་ཅིག་ཡོད་བྱས་སོ། དེ་ནས་གསལ་བ་དང་ནི་གསལ་བའི་གསལ་བ་དང་ཟེར། དགེ་འདུན་བཞི་དང་སྡེ་སྣོད་འཛིན་པ་དང་གནས་བརྟན་མཐུ་དང་ལྡན་པའི་ལྔ་སྡེ་མང་ཟེར། ད་དེ་ནི་བརྒྱད་ཡོད། བརྒྱད་ག་རེ་རེད་ཟེར་ན་སྒོ་བ། ཨ་ནི་གཟུ་བོ། དེ་ནས་དགེ་འདུན་བཞི་པོ་ཟེར། དེ་ནི་གསུམ་རེད་བ། དེ་ནས་གསལ་བ་གསལ་བའི་གསལ་བ། དེ་ནས་སྡེ་སྣོད་འཛིན་པ། དེ་ནས་ག་ཟེར་ན་གནས་བརྟན་མཐུ་དང་ལྡན་པ། དེ་གི་ག་ཟེར་ན་འདི་རེད་སོ། ད་མཐའ་མ་དེ་ལ་ནི་ག་ཟེར་གནས་བརྟན་མཐུ་དང་ལྡན་པའི་གོང་དེ་ལ་དེ་གཅིག་ཡོད་རེད། དགེ་འདུན་ཐམས་ཅད་ཀྱི་ཚིག་སྤྲད་ཡི་རེད་ད། སྤྲད་ནས་ད་དགེ་འདུན་རུ་ཚིག་ཞིག་འགྲོ་རེད། ད་དེའི་གོ་རེ་དུ་ཟེར་ན་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་མི་ལོ་དང་མི་ལོ་དེ་ལ་ཟླ་བ་ཁ་ཤས་མ་གཏོགས་དགོས་ཀྱི་མ་རེད་ད། རྒྱལ་བ་རིན་པོ་ཆེ་གི་མི་ལོ་དེ་ནི་20་30་ལ་དེ་ནི་གི་བཀའ་སློབ་གི་དཔེ་ཟ་དུ་ཟ་དེ་ནི་ནོ་དེ་རེད་ད་ཅི་ཅི་ནས་ལ་ཁ་ཤས་ཡིན་ད་ཁོང་ཚོ། ད་དུས་དུས་རུ་དུས་རུ་ད་དེ་ཚོ་དེ་ག་ལྔ་སྡེ་བརྒྱད་དེ་ད་ལྔ་སྡེ་རེ་རེ་རེ་ནས་འབྲེལ་བ་རྒྱག་ན་ད་དེ་འདུལ་བ་དང་སྐབས་སུ་བབ་པ་དེ་འདུལ་བ་དང་མཐུན་མིན་གྱི་སྐད་ཆ་ཡིན་ཟེར་རོ། ད་འདུལ་བ་དང་མཐུན་མིན་གྱི་སྐད་ཆ་བཤད་དེ་ལྔ་སྡེ་བརྒྱད་དེ་ལ་སྒོ་བ་ཟེར་མཁན་དེ་ཁོ་རང་ཉིད་ཕྱི་ཐོག་བརྩེ་བ་ཞིག་རེད། ང་ཚོ་སྐབས་ཟེར་ན་སངས་རྒྱས་ཀྱི་བསྟན་པ་དེ་མི་མང་དུ་ཁྲམ་ཐབས་ཡོད་པ། གྲྭ་པ་ནང་ལོགས་ཁྲམ་ཐབས་ཡོད་པ་དེ་བསྟན་པའི་གི་སྙིང་པོ་དེ་རེད། ཁྲམ་ཐབས་མེད་ཕྱིན་ཆད་ལ་བསྟན་པ་དེ་ཏག་ཏག་རེ་ཞིག་ཡོང་བ་དང་། ད་ཁྲམ་ཐབས་མེད་དེ་ནི་ཁྱོད་འདི་ནས་མ་བཟོ་ན་ང་ཚོ་རྙོག་དྲ་བཟོ་གི་མ་རེད་བ་སྐད་ཆ་ཅིག་ཡོད་རེད། བླ་མ་ལ་ཡག་ཡོད་དེ། བླ་མས་ཡིན་འདི་བཀའ་དེ་གནང་མེད་ན་ང་ཚོ་རྙོག་དྲ་དེ་མེད་ཨ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་བཅས་པ་དེ་མཛད་མེད་ན་ང་ཚོ་སྡོམ་པ་དེ་དགའ་གི་མ་རེད། སྡོམ་པ་དེ་མ་དགའ་ན་ངན་སོང་འགྲོ་གི་མ་རེད་ཟེར་ནས་ནི་ལྐུགས་པ་ལུས་འགྲོ་གི་དེ་ནས་སྐད་ཆ་ངོ་ཚ་གི་མེད་ངེས། དེ་ནས་ཅིག་ཡོད་རེད་ད། འདུལ་བ་ནང་ལ་དེ་ནས་སྐད་ཆ་ཞིག་དེ་ནས་དེ་ནས་འདུལ་བ་འཛིན་པ་དེ་ནས་མི་ཡོད་རེད། ཅིག་ངན་སོང་གཡུག་བཞིན་འདུག་གྲྭ་པ་ལོ་གྲྭ་པ་ནས་ནང་ག་རེ་དེ་ཚོ་ངན་སོང་འགྲོ་གི་རེད། ལྐུགས་པའི་སྐད་ཆ་རེད་ད། དེ་གཞན་དག་བཤད་རྒྱུ་རེད་ཀོ། དམྱལ་བ་འགྲོ་མི་འགྲོ་དགོས་མི་དགོས་པའི་སྡོམ་པ་གྱི་སྒྲ་ཕྱིན་ཆད་ལ་དཔེར་ན་ཡོད་ད་བས། དེ་ལྟར་བཤད་མི་དགོས་པ་ཅིག་ད་ག་རེ་རེད་ཟེར་ན་སྐབས་སུ་བབ་པ་འདི། དགེ་འདུན་སྒོ་བ་ཁོ་རང་ཉིད་བརྩེ་བ་ཞིག་གི་རིགས་བརྩེ་བ་ཞིག་ཏོ་ལ་བརྒྱད་དེ་ཐ་མ་དེ་དགུ་པ་དེ་རེད། ད་དགུ་པ་ས་ལ་ཚ་ཧུ་ཐུ་ཟེར། དང་པོ་དེ་ག་རེ་ཟེར། ཁོ་རང་ཉིད་བརྩེ་བ་རྒྱག་ཞུ་ན། ཁོ་རང་ཉིད་ཁོ་རང་ཉིད་ཞི་འགྲིག་བཟོ་མ། ཞི་འགྲིག་རེད་སོང་ན་རྙོག་དྲ་ཡོད་པ་རེད། དེ་བརྩེ་བ་ཞེས་པ་དང་པོ་རེད། ལྔ་སྡེ་དང་པོ་དེ་རེད། ཁོ་རང་ཉིད་ཁོ་རང་ཉིད་ཞི་འགྲིག་བཟོ་རྒྱུ་ཟེར་དགེ་འདུན་མ་ཡོད་དང་པོ་ནས་སྤྱི་ཚོགས་ཡོད་པ་ན་ཀླད་ཀ་རེད་འདུག་པས་ཡག་ཁྲིད་ནས་དེ་འདྲ་བཟོ་རྒྱུ་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་གྲྭ་པ་ངན་པ་ཆགས་ནས། དེ་ཚ་ཁོ་རང་དང་པོ་ཁོ་རང་སོ་ནང་ལོགས་ལ་མ་ཞི་འགྲིག་བཟོ། ཞི་འགྲིག་བཟོ་ཡོད་མ་རེད། ཧེ་མ་ལ་ཕྱི་རྒྱལ་གཞན་པ་གི་བླ་མ་ཆེན་པོ་ར་ར་ཏོ་དེ་ནས་དགེ་ལུགས་པ་དེ་ནས་ཕར་ཚུར་བརྩེ་བ་རྒྱག་ཡོད་ཟེར་ཨ། ཁ་ཤས་དེ་དར་རྒྱ་བ་དེ་ནས་དགེ་ལུགས་པའི་དར་རྒྱ་བ་དེ་ནས་ཁ་ཤས་བརྩེ་བ་རྒྱག་ནས་ད་དེ་སྒོ་བའི་གི་དེ་རེད། ཁོ་རང་ཚོ་ཁོ་རང་ཚོ་མ་ཞི་འཇགས་བཟོ་ན་རྒྱལ་བ་རིན་པོ་ཆེ་གི་རྙོག་དྲ་ཡོང་། དེ་འདུལ་བ་དང་མཐུན་པ་རེད། ལྔ་སྡེ་དང་པོ་དེ། ལྔ་སྡེ་གཉིས་པ་དེ་གཟུ་བོར་གནས་པ་ཟེར། གཟུ་བོར་གནས་པ་ཟེར་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་གི་གནས་བརྟན་སྒྲིག་སྲོལ་དེ་ནས་གཏོང་རེད། ད་ཁོང་ཚོ་དེ་ནས་མ་སྐྱིད་ཟེར། ད་དེ་ཚུར་ཕྱོགས་ལ་གཏོང་ནས་དེ་ནས་མ་སྐྱིད་ཟེར་ནས་ཞི་འཇགས་མང་པོ་བྱས་རེད། ཕྱི་རྒྱལ་གཞན་པ་བླ་མ་དེ་ཚོ་ལ་ད་བརྩེ་བ་མ་རྒྱག་ཡག་པོ་ཡོད་མ་རེད་གསུངས། ཚུར་ཕྱོགས་དེ་ལ་ནི་མི་དེ་ནས་གཏོང་ནས་ད་རྒྱལ་བ་རིན་པོ་ཆེ་དང་ཁོ་བླ་མ་ཆེན་པོ་ཞིག་ལ་གསུང་ཤོག་ཐོག་གང་ག་གི་ག་དུས་ཡིན་ན་ང་ཚོ་གྲྭ་པ་གྲྭ་བཙུན་ནང་ནས་ཕར་ཚུར་ཕེབས་དགོས་ན་རེ་མ་ཁོ་རང་ཡོད་མ་རེད། དེ་ཙམ་མི་གཞན་པ་དེ་ནས་ཏོག་ཙམ་མི་ལི་ཐོ་དེ་ནས་ཕར་གཏོང་ནས་ཕྱོགས་གཉིས་ཀ་ལ་གཏོང་ཡོད་རེད། གཏོང་ཡོང་དུས་སྐབས་ལ་ད་ཁོང་ཚོ་ཞི་འཇགས་བཟོ་ཐུབ་ཡོད་མ་རེད། དེ་ཙམ་བློ་གཟུ་བོར་གནས་པ་དེ་ནས་གཏོང་ནས་དེ་ལྔ་སྡེ་གཉིས་པ་དེ་རེད། སྒོ་དང་གཟུ་དང་ཟེར་ཏེ། དགེ་འདུན་བཞི་པོ་དང་ཟེར། ད་དགོངས་དག་ཅིག་རྒྱལ་བ་རིན་པོ་ཆེ་གི་ད་ཁོང་ཚོ་གི་ཤུགས་ཆེན་པོ་ཚོགས་པ་ཆེན་པོ་དེ་དེ་ཚོ་ཁོང་ཚོ་གི་དེ་མི་མང་བསྡད་ས་སོ་ལ་གྲྭ་སོག་དང་ཁོང་ཚོའི་སོ་སོ་ལ་ཡོད་མ་རེད་དེ། ཁོ་རང་ཅི་ནས་ཡོད་མ་རེད་དེ། དེ་མི་ཁ་ཤས་ཀྱི་ཞེ་པོ་ལོང་གི་དེ་ནས་གི་ཕྱི་རྒྱལ་བར་ལ། དང་པོ་ཁོ་རང་འགོ་བཙུགས་པ་རེད་ནས་དེ་ཕྱི་རྒྱལ་བར་ལ་སློབ་གྲྭ་བཟོ་ཡིན་ཟེར་ནས་ཁོ། བླ་རུང་བར་ལ་སློབ་གྲྭ་བཟོ་ཡིན་དུ་ ཕྱི་རྒྱལ་བར་མི་འདྲ་བཟོ་ཡི་ཞུ་ཡ་ཡི་རྩ་བ། ད་དེ་ནི་ཡག་པོ་ཅིག་མི་ཐག་ཆད་ཚར་ཁོ། ཁོ་རྒྱུ་མཚན་གཞན་དག་མི་འདྲ་ང་ཚོ་མ་གཏོགས་ཁྱེད་ནི་ཡོང་གི་མེད་ཟེར་གི་ཡིན། སངས་རྒྱས་བསྟན་པ་ཁོ་རང་འགྲོ་ཡི་ཁོ་རང་ཡོད་མ་རེད། དེ་ཡིན་ཙང་ཁོ་དེ་ལ་སངས་རྒྱས་རྒྱལ་བ་རིན་པོ་ཆེ་གི་ད་དེ་ཁྱོད་ཚོ་ཚོགས་པ་ཚོགས་པ་བཟོ་མ་དེ་སོ་སོ་སྒེར་བཟོ་ན་དཔེ་དཔེ་མེད་ཐབས་མཁས་པ་རེད། དེ་ནི་ད་ནི་ཚོགས་པ་གི་བསྟན་མ་བྱ་བ་སོ་སོ་སྒེར་བསྟན་ན་གལ་ཆེ་མ་རེད། ཉམ་ཆུང་ཡོད་ཅེས་ཤཱཀྱ་ཁྲི་བྱང་རིན་པོ་ཆེ་ཡིན་ན་དེ་ད་གར་ཁོ་རང་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གནང་སོང་ཡ་ཟེར་ཁྱོད་ཚོ། ཨ་ནི་ཁོ་ཚོ་མི་གི་སོང་ལ་རོ་དོ་དེ་ནས་ཁྲི་བྱང་ལ་རོ་དེ་ནས་ཡིན་ནི་ག་སོང་ལ་རོ་ནས་ཚོགས་ཡིན་ཟེར། ད་བཀའ་གནང་མ་སོང་ན་ཁྱོད་ཚོ་ངན་ཆུང་ཡོད་ཅེས་བཀའ་གནང་ཞུ་ན་ཁྱོད་ཚོ་ཚེ་སྲོག་གོ་རེ་ད་ཟེར། དེ་འདུལ་བ་དང་མཐུན་པ་རེད། ཤཱཀྱ་ཁྲི་བྱང་རིན་པོ་ཆེ་གི་གསུང་དེ། ཁོ་ག་རེ་ཟེར་སྔོན་མ་ནས་བླ་མ་གོང་མ་ཅིག་བལྟས་ཟེར་བཞག་ཆོག་ཆོག་ཅིག་འདུག་མ་རེད། ད་ཡང་དང་པོ་ནས་ཅིག་བལྟས་ཟེར་ཞག་པ་ལུས་པོ་ཐལ་བ་ནང་བཞིན་བཟོ་གི་ཡོད། ཁོ་གནས་པ་ལ་ལྟ་གིན་ལྟ་གིན་སོང་། མགོ་མ་ཚོས་པའི་གནས་སྐབས་ལ་མགོ་ཚོས་ཤོག་དེ་ནས་བཞག་གི་ད་མགོ་ཚོས་ཚོས་ཁ་ད་དུས་ཨུ་ཚུགས་རྒྱག་ཏེ་ད་དེར་དཔེ་འདུལ་བ་ནང་ལ་དཔེ་མི་སྲིད་པ་ཆེན་པོ་ཞིག་སྡུག་ཤོས་དེ་རེད་དེ། མགོ་ཚོས་ཚོས་ཁ་ལ་ད་ཡག་ཅིག་བཟོ་ཡ་ད་དེ་ཚོ་འདི་ག་ལ་ངན་སེ་ཡིན་ད། མགོ་དང་གཟུགས་དང་། གཟུགས་དང་འགྲོ་སོང་། གཟུགས་པོ་དེ་འགྲོ་ཚར་རེད། རྒྱལ་བ་རིན་པོ་ཆེ་གི་ད་ག་རུ་ཕྱག་ལས་གནང་དེ་དེ་ད་ག་ཟེ་ངེས་ནས་བཟུང་འདི་གཟུགས་པོ་དེ་ཞེ་པོ་ཅིག་གཉིས་མ་གཏོགས་དགོས་གི་མ་ད། རྒྱལ་བ་རིན་པོ་ཆེ་གི་ལོ་དང་ལོ་ལ་ཕར་ཕར་འཐེན་ནས་ད་དེ་ཟེ་ཡག་པོ་ཅིག་ཡོང་ན་དྲན་ནས་ཀོ། དེ་ནས་བྱས་པ་རེད། ད་དགེ་འདུན་བཞི་པོ་ཟེར་མཁན་དེ་ག་བཞག་དགོས་ཀྱི་རེད་མ་གཏོགས་ཡང་བ་བཞག་དགོས་ཀྱི་དེ་མ་རེད། གཞི་མེད་དགེ་ཟེར་དགེ་འདུན་བཞི་པོ་དེ་ག་ཟེར་ང་ཚོ་ནས་ནི་ད་དེ་ཚོ་ནི་གྲྭ་ཚང་གི་ཕྱག་མཛད་རེད། དེ་ནི་མི་གཞན་ང་རེ་ཡག་གི་འདུག་ཨ། དེ་ཚོ་དེ་དགེ་འདུན་བཞི་པོ་དེ་རེད། ཁོ་ཁོ་མིང་མིང་དེ་ཚོ་ཡག་ཐག་བཅད་མེད། རྙོག་དྲ་ཞུ་ན་ཁོ་ཕྱག་མཛད་ཁོ་ལ་ཐུག་ཡག་གི་ཁོ་ཅིག་ཡོད་རེད་བ། ཨོ་དེ་གི་ཚོགས་གཙོ་འདྲ་བོ་དེ་དགེ་རྒན་འདྲ་བོ་དེ་རེད། ཕྱག་མཛད་ཀྱི་ཕྱག་མཛད་དང་དགེ་རྒན་གཉིས་བྲིས་ཏེ་ཚོགས་ཀྱི་ཡིན་ཚོགས་ཀྱི། དེ་ནས་བཟུང་རྙོག་དྲ་བྱུང་སྟེ་ཐག་བཅད་ཡོད་མ་གཏོགས་མི་ག་ངེས་ཀྱི་ཐག་བཅད་ཆོག་མ་རེད། ཐག་བཅད་འདི་ནི་ཞིག་པོའི་དཔོན་པོ་མང་པོ་བསྡད་ཡོང་ར་གོ། དེ་འཁྲུལ་འགྲོ་གི་རེད། དེ་བཟོ་དུས་སྐབས་ལ་ད་གཞི་མེད་དགེ་འདུན་དེ་གི་ལས་ཀ་ག་རེ་རེད། ད་ཁོང་ཚོ་གི་འདུལ་བ་དེ་ནས་སེམས་པ་མ་ཤེས་ན་འགྲོ་གི་རེད། འདུལ་བ་ཤེས་དེ་ངས་དེ་ནས་ཚོགས་པ་ཞིག་ཁོང་ཚོ། དགེ་འདུན་བཞི་པོ། དེ་ཚོགས་པ་དེ་བཙུགས་ནས། ཚོགས་པ་དེ་གི་འདུལ་བ་དང་མཐུན་པ་དེ་དགེ་འདུན་གྲྭ་རྒན་པ་ནས་རྙོག་དྲ་བྱུང་ན་དེ་གི་ཐག་བཅད་པ་དང་། དེ་ཐག་བཅད་ནས་ཚིག་གཏད་པ་དང་། ཚིག་གཏད་སོང་ན་ད་ན་ད་བཞག་གི་ཚིག་གཏད་སོང་ན་ད་རྩོད་པ་འབད་པ་དོ་བ་ཀོ་ཟེར་རྩོད་པ་ཕ་ཆུ་ཚུ་ད་མོ་དེ་མི་གྲུང་པོ་དེ་གི་ད་དེ་མི་བཟོ་བ་ནས་ཡིན་ཁྱེད་ཀྱིས་ཞི་བདེ་ཡིན་བར་ད། ག་ཟེར་འགྲོ་བ་ཅིག་ཏུ་གྲགས་པ་ཅིག་ག་རེད། ད་དེ་འོག་ལ་ངས་འགྲོ་བ་ཅིག་ཏུ་གྲགས་པ་ཅིག་བཤད་ན་ཁོ་ག་ཟེར། ཆེད་གཏོགས་ག་ད་ཅིག་ཡོད་རེད། ཁོ་འདུལ་བ་དང་མཐུན་མི་མཐུན་དེ། འགྲོ་བ་ཅིག་ཏུ་མ་གྲགས་ན་ཚ་ཚ་རེད། ད་ལྟ་ང་ཚོ་རྙོག་དྲ་ཡོད་དེ་ཅིག་མང་ཆེ་བ་དེ་འགྲོ་བ་ཅིག་ཏུ་མ་གྲགས་རེད། ཨ་ནི་ཞེ་སྡང་གི་འགྲོ་བ། འདུན་པའི་འགྲོ་བ་ཟེར་ད་འདོད་ཆགས་འགྲོ་བ་འདུན་པའི་འགྲོ་བ། དེ་ནས་འཇིགས་པའི་འགྲོ་བ། གཏི་མུག་གི་འགྲོ་བ་ཟེར། དེ་གྲགས་པ་ཞིག་གི་རེད། དེ་གྲགས་པ་དེ་ནི་དེ་མི་དེ་ཟེར་དེ་ཡང་གྲྭ་ས་ལ་ཡང་། གྲྭ་ས་ཟེར་ཡས་ད་ཆོས་ཀྱི་སུ་ཡིན་ན་གཅིག་པ་རེད། སངས་རྒྱས་བཅོམ་ལྡན་འདས་རྗེས་འཇུག་གཅིག་པ་རེད། ང་ཚོ་ལག་ལེན་མ་བསྟར་གནས་ཚུལ་ཁག་རེད་མ་གཏོགས་དེ་དགོས་པོ་རེད། ད་དེ་སྐད་ཀྱི་དེ་སྐབས་ལ་ཁོང་ཚོ་གི་ལས་ཀ་ག་རེ་རེད། ཁོང་ཚོ་ག་ནས་དགོས་ཟེར་མི་གྲུང་པ་གི་རེད། མི་གཟུ་བོ་གནས་པ། མགོ་ཚོས་མཁན། ཨ་ནི་སྤྱི་ཚོགས་དུ་རྒན་པ་གཉིས་ཀ་མགོ་ཚོས་མཁན། ཨ་ནི་དེ་ནས་སེམས་པ་ཆ་ཚང་མ་ཤེས་ན་ད་དེ་འདྲ་བ་དེ་ཚོ་ང་ཚོ་ཡོད་རེད། གྲྭ་ས་ལ་དེ་ནས་ཚེ་རབས་དེ་ནས་སྐྱེ་གི་རེད། ཨ་གསུམ་པ་དེ་ཚོ་སྐྱེ་གི་རེད། ཨ་གསུམ་པ་ཨ་དང་པོ་གཉིས་པ་དེ་ཚོ་ལས་ཀ་སྐྱེ་ཡོད་ན་ཡོང་མི་འདུག་དཔེ་མཁས་པ་དེ་ནས་དཔེ་ཡག་འགྲོ་ངེས་སེ་མཐོན་པོ་འགྲོ་ངེས་རེད། ད་ཁོང་ཚོ་ལ་ཞེ་དྲག་འགྲོ་གི་མེད་ཚེ་མི་ཡག་པོ་དེ་ནས་ཡོད། གཅིག་བྱས་ན་ཨ་དང་པོ་གཉིས་པ་དེ་ཚོ་ནང་གི་ཆ་ནས་ཁོང་ཚོ་ཡག་ཨ་གསུམ་པ་དེ་ཚོ། མི་མི་གཞི་ཡག་པོ། མགོ་ཚོས་པ། འཇིག་རྟེན་སྤྱི་ཚོགས་དང་རྒན་པའི་བར་ལ་མགོ་ཚོས་པ། སྤྱི་ཚོགས་འཛམ་བུ་གླིང་གནས་ཚུལ་མགོ་ཚོས་པ་དེ་ནས་དེ་ནས་ཡང་མི་གཡོ་ཆེ་པོ་ཡིན་ན་མགོ་ཚོས་དེ་ན་བསྡད་དེ་ར་ཅ་ན་དུ་བསྡད་དེ་ར་མི་ལྟས་སུ་བྱུང་པ། འགྲོ་ཐུབ་ངེས་ཕར་ཚུར་བཤད་ཐུབ་ངེས་དེ་ནས་སྐྱེ་གི་རེད། དེ་དགེ་འདུན་བཞི་པོ་ཟེར། ད་དེ་ནས་གྲྭ་ས་གྲྭ་ཚོ་ལ་ཡོད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་ལ་དེ་ནས་ངོ་མ་ནས་ཡོད་ཡོད་རེད། ཁོ་གྲྭ་ས་གྲྭ་ཚོ་གི་སྒྲིག་འཛུགས་དེ་བཙལ་ནས་ཤེས་མ་བཞག་སོང་དེ་ར། ད་རོ་ཡིན་ཟེར་ནས་དེ་ཚོ་ཡོད་ད་དེ་ཚོ་གོ། ད་མང་པོ་ལྷག་ཚར། མང་པོ་ལྷག་ཚར། ཕྱག་མཛད་དེ་ཚོ་ད་དེ་ནས་མ་བཟོ་རོགས་གྱིས། སྒེར་མགོ་ནས་ལྷག་པ་རེད། ཚོགས་པ་མགོ་ནས་འགྲོ་ནས་བསྐུལ་བྱས་ཟེར། ད་དེ་ནས་བཟོ་རྒྱུ་མི་འདུག་ད་དེ་ནས་དེ་ནས་ཕྱོགས་གཅིག་ནས་དགེ་ལུགས་པའི་ཞབས་འདྲེན་རེད་འདུག་གཙོ་བོའི་ཆ་ནས་བསྟན་པའི་ཞབས་འདྲེན་རེད་འདུག་ང་ཚོ་བཙལ་རྒྱ་དེ། གཉིས་པ་དེ་དགེ་ལུགས་ཀྱི་ཆ་ནས་དེ་རེད་འདུག་གསུམ་པ་གི་ཆ་ནས་ལ་ཁོ་ད་ཤཱཀྱ་རིན་པོ་ཆེ་གི་དེ་རྗེས་འཇུག་དེ་ཚོ་ལ་ཡིན་ན་ཤཱཀྱ་རིན་པོ་ཆེ་ལ་ཐག་པ་བཏགས་དེ་གི་ནས་ཡོད་ར་མི་བསད་ཡ་དེ་ནས་རྒྱུ་དེ་ན། བླ་མ་མཛད་འཕྲིན་ཅན་གྱི་སློབ་མ་ར་སློབ་མ་གི་མི་བསད་རྒྱུ་དེ་བླ་མ་དེ་གི་སློབ་མ་དེ་ལ་བསླབ་བྱ་ག་ནས་རྒྱག་ཡོད་སོ་སོ་མིང་ཐོགས་རོགས། དེ་ཡིན་ཙང་ཁོ་གཟབ་གཟབ་བཟོ་དགོས་རེད་ཟེར་ནས་མང་པོ་ལབ་ཚར། དགེ་འདུན་བཞི་པོས། དེ་ལ་མི་ཚད་སོང་ད། ད་ཚད་མི་བཟོ་དུས་སྐབས་ལ་དེ་ནས་ད་དེ་ལ་རྩོད་པ་འབད་པ་པོ་བསྐོ་བ་ཟེར་དེ་ནས་མ་ཕར་ཚུར་རྒྱུག་དེ་ནས་ད་ལྟ་དགེ་འདུན་བཞི་པོ་ཁོ་བྱུང་པ་དེ་ཀི་ཀི་ཚར་སོང་བ། ད་དེ་རྩོད་པ་དགེ་འདུན་བཞི་པོ་འགྲོ་ཚར་རྩོད་པ་འབད་པ་པོ་ཟེར་དེ་ཕར་ཚུར་ཁོ་རྒྱུག་དེ་ནས་དེ་ཕྱི་དོ་ས་པ་དང་པ་ནས་འབད་དེ་འབད་ན་ཡོད་དེ་ད་དེ་རྩོད་པ་པོ་ས་པ་དང་པ་ནང་པོ་ཟེར་དེ་དེ་འདྲ་ཡིན་ཟེར་ནས་འདུལ་བ་ཡུལ་ཆེན་པོ་དེ་ཚོ་གསུངས་ཡོད་རེད། ད་པ་རྩོད་པ་ཕར་པོ་ཚུར་པོ་བཟོ་ཡོད་དེ་ད་གི་ཐུབ་ཁོང་ཚོ། ཕྱོགས་གཅིག་ནས། འོ་དུས་འགྲོ་ན་ཚོ་ད་ནི་ཁོ་ཚ་བརྩེ་བ་བོ་པོ་པོ་དེ་ཡོད་རེད། དགེ་འདུན་ཞིག་པོ་དེ་ང་བརྩེ་བ་བོ་དེ་ཆུ་ཡོད་དགོངས་དོ། ཁོ་ད་དཔེ་ཀློག་རྒྱག་མེད་ས་དེ་རེད་བ། ད་བརྩེ་བ་བོ་པོ་པོ་དེ་ཁོ་གསར་བ་གསར་བ་ཟེར་གྱི་བསྐོ་གི་རེད། གསར་བ་ཟེར་དེ་དཔེར་ན་འདུལ་བ་ཧ་ཅང་གི་ད་ངའི་དང་པོ་རྗེས་མའི་དགེ་འདུན་ལས་ལྷག་པ་ཞིག་འདུལ་བ་མཁས་པ་དེ་ནི་ད་ང་ཚོ་ལ་གྲྭ་ས་ནས་ནི་དཔེ་ཁྲིད་དགེ་རྒན་དེ་གསར་པ་རེད། དེ་ཚོ་འདྲ་བོ་དེ་ནི་རེད། དེ་ཡོད་ཚེ་དགེ་ཕྲུག་མང་པོ་བཟོ་བོ་ནས་དེ་ནི་དགེ་ཕྲུག་གདན་ས་ལས་ལ་ད་ཕྱག་དཔེ་དགེ་དེ་ནི་ འོ་དཔེ་ཆ་ཁྲིད་དེ་ནི་ལ་དགེ་བཤེས་དེ་ནི་ཡོད་རེད་བ། དེ་ཡོངས་གྲགས་ཡོད་ད། དཔེ་ཆ་ཁྲིད་དེ་ནི་གི་ད་དགེ་བཤེས་ཐལ་ཚར་བ། དེ་ནས་ཅིག་དེ་ཚོ་དེ་ངས་དཔེ་སྐད་དེ་མ་གཏོགས་འདུལ་བ་ནང་དེ་ནས་དགེ་བཤེས་སྐད་ཆ་མ་རེད་ད། དེ་ཚོ་ད་ངས་དཔེ་སྐད་ནས་གསལ་བོ་ཡོད་ར། དཔེ་ཁྲིད་དགེ་རྒན་གསར་པ་དེ་ནས་ཡོད་རེད། ད་དེ་ཚོ་ལོ་ཚད་ཆེ་ཆུང་ཚོ་ནི་ང་ཚོ་འདྲ་བོ་དེ་ནས་དེ་ཚོ་འདྲ་བོ་དེ་རིག་པ་གསལ་བོ་ཡོད་རེད། དེ་ནས་འདུལ་བ་ཡག་པོ་བྱས་དེ་ཡིན་ས་གསར་བ་ཟེར་དུ་བསྐོ་རེད། དེ་བསྐོ་ཡོད་དུས་སྐབས་ལ་ཁོང་ཚོ་གི་དེ་ནས་ཡང་ལྷ་ཆ་རྒྱག་ཁྱོད་ཕྱོགས་གཉིས་ཕྱོགས་གཉིས་ལ་འགྲོ་ནས་རྩོད་པ་དེ་མ་རྒྱག་ད་ཡག་པོ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ནང་བཞིན་དེ་རྩོད་པ་རྒྱག་ནས། ནང་སོང་བ་རེད། ད་ལྟ་ཕྱི་རྩོད་དུ་དེ་རྩོད་པ་དེ་མ་རེད་ད། ཕྲག་དོག་གི་རྩོད་པ་དེ་སྤྱི་ཚོགས་རྩོད་པ་གི་རྩོད་པའི་གི་ཚད་དེ་ག་ཚོད་འཁོན་འཛིན་དེ་ཡིན་ཟེར་ལ་རེད། ཨ་ནི་རྒྱུ་མེད་འདྲེ་ལ་བཏགས་པ་ཡིན་ཟེར་ནས་གཞུང་ཆེན་མོ་འདུལ་བ་ནང་བསྟན་ཡོད་རེད་ཁོ། འཁོན་འཛིན་དེ་ལ་རྩོད་པ་ཟེར་གི་རེད། ཁོང་ཁྲོ་དེ་རྩོད་པ་མ་རེད། འདོད་ཆགས་དེ་རྩོད་པ་མ་རེད། འཁོན་འཛིན་དེ། ད་ང་ཚོ་ལ་ཅིག་ཅིག་ཞུ་ད་དེ་ཅིག་མ་བཟོ་ན་དྲན་ནས་ཡ། ཉེས་ཚོགས་ཟེར་མཁན་དེ་ཚོ་ག་འཁོན་འཛིན་པོ་སླེབས་རེད་ཁོ། འཁོན་འཛིན་ལ་རྩོད་པ་ཟེར་རྩོད་པ་གཉིས་ནས་དེ། ད་དེ་ཡིན་ནི་འཁོན་འཛིན་དབང་གིས་ཕར་ཕར་ཚུར་རྩོད་རྒྱག་ཁ་ནས་ལག་རིས་འདུག་པའི་རྙོག་དྲ་མང་པོ་བཟོ་དུས་ག་ད་དེ་ལ་རྒྱུ་མེད་འདྲེ་ལ་བཏགས་རེད། ད་རྩོད་པ་དེ་རྩོད་དུས་སྐབས་ལ་ཁོང་ཚོ་འགྲོ་ནས་ད་དེ་ནས་རྩོད་པ་མ་རྩོད་ཡག་པོ་ཡོད་མ་རེད་ཟེར་ལྷ་ཆ་རྒྱག་དུས་སྐབས་ལ་ད་ཁོང་ཚོ་ལ་འདུལ་བ་ཁ་ཟས་ར་སྤྲད་ན་ཁོང་ཚོ་ཡོང་སྟེ་ཟེར་ཆུང་ཆུང་ཡིན་འདུག་སོང་ནས་ཁྱོད་ཚོ་ས་རྟོགས་པ་རེད་འདུག་སོང་ནས་ཉན་གི་མ་ད་ལ་གི་ཁ་ཤས། དེ་ཉན་གི་མེད་དུས་སྐབས་ད་དེ་ཁ་བྲལ་དུས་གསར་བའི་གསར་བ་ཟེར་གྱི་བསྐོ་ད་ཁོ་རང་ཚོ་ད་གི་རྩོད་རྒྱག་དུས་ངས་བླ་རྒན་དེ་ཚོ་དུ་འཛི་ར་ཁོ་རང་ཚོ་ལ་མ་མཐོང་ན་མ་མ་ངས་དེ་ནས་དོ་པའི་འདུལ་བ་པའི་ཧ་ཅང་མཁས་པ་གཞུང་ཚང་མས། ད་འདི་ཡིན་དུས་དེར་ག་ཚོད་ང་ཚོ་གདན་ས་ལ་མཁན་ ཟུར། ཨོ་ད་མཁན་པོ་མཁན་ཟུར་དེ་ཚོ་འདྲ་བོ་དེ་ག་ཟེར་འདི་དགའ་རོགས་ཆགས་ད་དཔེ་ཁྲིད་རྒན་པ་འདྲ་བོ་དེ་རོགས་ཡང་མཁན་པོ་མཁན་ཟུར་འདྲ་བོ་དེ་མ་རེད། དེ་ཞིག་ཀུན་ལས་ཀྱི་རེད། དཔེ་ཁྲིད་རྒན་པ་ཡོད་རོགས་ཕ་ས་ལ་རྒན་འདྲ་བོ་དེ་ནས་ཁོ་ཁ་གཏད་ཁ་གཏད་ཁོ་ཚོ་མ་ཟེར་གྱི་གནས་ཐོན་ངེས་ཕྱོགས་གཉིས་ཀ་ཟེར་གྱི་གནས་ཐོན་ངེས་ཡོད། གསར་བའི་གསར་བ་ཟེར་ཕྱི་ལུགས་གཙོ་བོ་དེ་ལོ་ཆེ་ཤོས་སྐད་ཆ་མ་རེད་དེ། ད་ངས་དེ་ཚོ་ལས་ནུས་པ་ཆེ་བ། ནུས་པ་ཆེ་བ་དེ་རེད་བ། ང་ཚོ་ལ་གསར་པ་ལས་རྒན་པ་ཚོ་དཔེ་ཆ་ཤེས་ཆེ་བ། ག་རེ་ཟེར་ན། གསར་བའི་གསར་བ་དེ་ག་ལས་ ད་གསར་བ་གསར་ལས་ནས་གསར་བའི་གསར་བ་གསར་ལས་ཡིན་པ། ད་དཔེ་ཁྲིད་ཀྱི་རྒན་པ་འདྲ་བོ་མཁན་པོ་མཁན་ཟུར་ལ་ལས་མ་ལས་ཚང་ཚང་འདྲ་བོ་དེ་དཔེ་འདྲ་ཞིག་འཇོག་དེ་འདྲ་ཞིག་རེད། ཁོ་འདི་བས་ཀྱི་ཤེས་ཚད་འདྲ་བོ་དེ་ཚོ་དེ་འདྲ་ཡོད་རེད། གྲྭ་ས་ལ་འདུལ་བ་མཛད་ལོ་40་དེ་ནས། ཅེས་པའི་སྐད་ཆ་རེད། དེ་སྔོན་མ་ང་ཚོ་གྲྭ་ས་ལས་དུས་སྐབས་ལ་དངོས་གྲུབ་ལས་གནས་བརྟན་སྒྲིག་སྲོལ་དེ་ཚོ་དེ་འདི་ཚད་ཀྱི་ངེས་པ་ནི་ཧ་ནག་པོ་གི་ལས་བར་ད། ང་ཚོ་ངས་ཟེར་གྱི་དེ་ད་ཆུང་ཆུང་རེད། ད་ངས་ཟེར་ངོ་ན་ཚ་ཡོད་དེ་འདྲ་རེད། དེ་ཚོ་དེ་ཚོ་འདྲ་བོ་དེ་དེ་ཡོད་དུས་སྐབས་ལ་ད་པའི་གནས་བརྟན་ཡིན་པ། པའི་འདུལ་བ་ལ་ཤིན་ཏུ་མཁས་པ་ཡིན་པ་ཡོངས་སུ་གྲགས་དེ་ཡིན་ཙང་། ད་ཨ་ནི་ཁོང་ཚོ་གི་འདུལ་བ་མ་གཏོགས་ཡིད་ཀྱི་མི་མངོན་པ་དུ་མཛད་ག་ཟེར་མངོན་པ་དུ་ཅིག་མདོ་སྡེ་ཞེ་དྲག་མ་མཁྱེན་ན་འགྲོ་སྐབས་སུ་བབ་པ་དེ་རེད། ད་དེ་ཚོ་དེ་ག་ལ་ཁོང་ཚོ་གི་གསར་བའི་གསར་བ་དེ་ག་ཡང་མ་ཤེས་འདྲི་བཟོ་ད་ལྟ་དེ་ག་ཡང་ལོག་ཁ་ད་ཁོང་ཚོ་ད་ང་ཚོ་དེ་ཚོ་དེ་ད་རྒྱ་ཚོ་གི་པ་རེད་ལ་དེ་དེ་གཏོང་ད་དེ་ཚོ་དེ་ག་ལ་དེ་ཚོ་དེ་ག་ལ་གནས་བརྟན་སྒྲིག་སྲོལ་དེ་ཚོ་ག་ཚོད་ལ་ང་ཚོ་ཧ་གོ་རེད། ཤེས་མི་ཕོད་མཁན་མང་པོ་ཡོད་རེད་མ་གཏོགས་ང་འདི་ཞེ་དྲག་སྐྲག་གི་མེད། ད་ཡང་སྐྲག་གི་མེད་ཟེར་ནས་ལབ་གྲོགས་ལུས་གྲོགས་ཚོ་འགྲོ་དེ་མེད། ཡིན་ན་སྐབས་སུ་བ་ད་དེ་ཁྱོད་རང་ཚོ་སློབ་བུ་དང་བྲལ་རེད། ངས་དེ་ལ་སུ་སྐོར་ལ་ཞིག་གི་མེད། དེ་ལས་སོང་ཞིག་གི་མེད་ཟེར་ཕར་འགྲོ་དེ་ཡོད་མ་རེད། དེ་ཁོ་སངས་རྒྱས་ཀྱི་བསྟན་པའི་དོན་དག་རེད། འདི་ལ་སངས་རྒྱས་བསྟན་པའི་དོན་དག་ལ་ཁོ་སྲོག་བཞག་སོང་འགྱོད་པ་གང་ཡོད་མ་རེད་ཁོ། ད་མ་ལས་དེ་ག་ལ་ཁོ་སྐད་ཆ་དེ་དེ་ཞུ་ད་དེ་སྡེ་སྣོད་འཛིན་པ་ཟེར་དེ་ལ་གསར་བའི་གསར་བ་དེ་གི་ད་ཁོ་ལ་ཚིག་སྤྲད་ཀྱི་རྗེས་མའི་དགེ་འདུན། རྗེས་མའི་དགེ་འདུན་ལ་ཚིག་སྤྲད་ནས་ད་ཁོ་ཚོ་གི་རྩོད་པ་འབད་པ་པོ་ཁོ་ཟེར་དེ་རེད། ད་ད་དེ་ཚོགས་པ་ཡོད་མ་རེད་ད། ད་ནི་པའི་མི་ཤུགས་ཆེ་རུ་ནས་ད་མི་གནས་བརྟན་ཡོངས་སུ་གྲགས་པ་མི་གང་གི་ཚེ་ཐོག་བཟོ་བོ་རེད་ཟེར། ད་དེ་ལས་དེ་ག་ལ་སྡེ་སྣོད་འཛིན་པ་དེ་རྩོད་པ་འབད་པ་པོ་ལ་ལས་ཀ་བྱེད་པའི་གཏོང་ལེན་བྱེད་ཟེར། གཅིག་ལ་ཕར་སྤྲད་དེ་ནས་ཚིག་ལས་ཡོང་དེ་ཕར་སྤྲད་ཡོང་དེ་ཕར་སྤྲད་ཟེར་བཞི་ཡོད། ད་དེ་ཡི་གོ་ད་གིན་ཤེས་འགྲོ་ཚར་ཡིན་པ། དཔེར་ན་སྒོ་དང་། ཁ་ས་གཟི་དང་། བཞི་བོ་དང་ཟེར། ད་དེ་ནས་གསར་བ་དང་གསར་བའི་གསར་བ་ཟེར་ལྔ་འགྲོ་ཚར། ཤེས་རྟོགས་ཚོ་ནི་བཞི་པའི་དགེ་འདུན་དེ་ཁོ་རྩོད་གཞི་མེད་མཁན་ནི་ཞིག་རེད། གཞི་མེད་མཁན་དེ་ཡིན་ན་རྩོད་ན་འགྲིག་གི་རེད། ད་དེ་གནས་ཚུལ་གལ་ཡོད་མ། ཁོ་དེ་པར་ལ་ཚོགས་ཆོག་འགྲོ་དེ་རོགས་ཁོ་ཚོ་ཕར་སྤྲོ་དུ་བཟོ་ཟེར་གཞི་མ་ནང་དེ་རེད། ད་དེ་ཚོ་དེ་ག་ལ་ཁོ་ཚོ་གི་རྩོད་པ་འབད་པ་པོ་ཁོ་རྩོད་པ་འབད་པ་ཁོ་ད། ཕ་རྒྱུད་ཚུལ་གྱིས་བཟོ་ངས་ད་གིན་དང་པོ་དེ་དེ་དེ་ངས་ད་གིན་ཁྲུས་སུ་ལ་མ་དེ་རེད། ད་དེ་ཚོ་དེ་ག་རྩོད་པ་འབད་པ་པོ་དེ་གི་ད་གང་ག་ལ་ཀུ་ཅི་དེ་ནི་སྡེ་སྣོད་འཛིན་པ་དེ་ནི་ད། རྩོད་པ་འབད་པ་ཡག་གོ་རྩོད་པ་འབད་པ་དེ་གི་སྡེ་སྣོད་འཛིན་པ་དེ་རེད། ད་ཁོ་རང་གི་བླ་མ་ཁྱེད་ཚོའི་ ཁོ་ད་ནི་ཚོགས་པ་ཆེ་བླ་ཁ་ཡོད་མ་ར། དང་པོ་ཨ་ལས་ཚོགས་པ་དེ་ཞེ་དྲག་པ་རེད། ད་མི་བཞི་བཞི་རེ་བཞི་རེ་བཅུ་དྲུག་རེད་མ་གཏོགས་ཚོགས་པ་ཆེན་པོ་དེ་ནི་མ་རེད། ད་དེ་དེ་རེད། སྐད་ཐད་ན་དེ་དེ་རེད། འདུལ་བའི་འགྲོ་ལྡོག་ཁོ་རོག་དེ་བསྟན་པའི་སྙིང་རྗེ་རབ་ཏུ་ཕྱེ་བ་ཟེར། དང་པོ་ནི་ཨ་ར་ར་དེ་དེ་ཚོ་ཡིན་ནོ་མི་དེ་འཕྲོ་བརླག་འགྲོ་བ་མི་ཚེ། དེ་ཚོ་ཁོ་མི་ཚེ་དེ་ཡག་པོ་ཡོད་པའི་ཆེད་ལ་སོ་སྐྱེ་གི་དེ་ནས་སྐྱེ་བ་མཛད་ཁོ་སྐད་འཛག་ཏུ་འདྲ། ད་དེ་ནས་ཡང་ལྔ་པ་ས་ལས་དེ་སྐབས་ལ། ད་བརྩེ་བ་པོ་པོ་པོ་དེ་གི་དེ་ནས་སྡེ་སྣོད་འཛིན་པ་སྟེ། ད་དེ་ཚོ་དེ་སྐབས་ལ་སྡེ་སྣོད་འཛིན་པ་ཟེར། ད་སྡེ་སྣོད་འཛིན་པ་ཟེར་སྡེ་སྣོད་གསུམ་འཛིན་པ་དེ་ཚོ་ལ་དེ་ནས་སྤྲད། མི་སྤྱི་ཚོགས་ནང་ལ་རིན་ཐང་ཆེན་པོ། དེ་ནས་སྤྲད་ཡིན་ཧ་ཅང་རྒན་པ་དེ་མ་རེད་བ་ངོ་། དེ་ནས་ད་དེ་སྤྲད་དེ་ག་ད་དེ་གི་ཕར་བསླབ་བྱ་རྒྱག་ད་དེ་ཚོ་འགྲོ་གི་དེ་སྡེ་སྣོད་འཛིན་པ་ཞིག་གྱུར་དེ་ནས་གནས་བརྟན་མཐུ་སྟོབས་ལྡན་པ་སྤྲད་ཀྱི་རེད། ཁོ་དེ་བརྩེ་བ་པོ་པོ་པོ་སྡེ་སྣོད་འཛིན་པ་ལ་ཕར་སྤྲད་ཡང་ཚུར་ལེན། ཡང་གནས་བརྟན་མཐུ་སྟོབས་ལྡན་པ་ལ་ཕར་སྤྲད། ད་སྡེ་སྣོད་འཛིན་པ་ཚོ་གི་བླ་མ་ཁྱེད་རིག་ད་སྡེ་སྣོད་འཛིན་པའི་བླ་མ་ག་རེ་ད་བླ་མ་ཆེ་ཤོས་རྒན་པ་དེ་ནང་བླ་མ་ཆེ་ཤོས་དེ་སྤྲད། རྒན་པ་དེ་ནང་མ་གཏོགས་སྤྱི་ཡོངས་མ་རེད། ད་རྒྱལ་བ་རིན་པོ་ཆེ་རིན་པོ་ཆེ་དེ་ནས་ཆེན་པོ་མ་རེད། རྒན་པ་གཅིག་གི་ནང་ལ་ད་མི་གང་གའི་གི་བླ་མ་དབང་ཞུ་ས་ལུང་ཞུ་ས་དེ་ཚོ་ང་ཚོ་སྔགས་ནས་ཡིན་ན་འདུལ་བ་ནང་ལ་དབང་དང་བཅས་ཏེ་སྐད་ཆ་ཡོད་མ་རེད། ལུང་དང་ཁྲིད་དེ་ཚོ་རེད། དེ་ག་ཚོད་ང་ཚོ་བཤད་པ་དང་བསྟན་པ་དང་ཉེ་བར་གཏོད་པ་དང་ལུང་སྤོང་བ་དང་ཁ་ཏ་བྱེད་པ་ཟེར་དེ་བས་མ་བརླག་དགོས་ས་གི་ཆུ་འགོ་གོ་ལ་ཐུག་ས་འདྲ་དེ་ནི་ཡོད་རེད། དཔེར་ན་ང་ཚོ་སེ་ར་ནས་ནི་ངོ་མ་དགེ་རྒན་རེད། སེ་ར་བྱེས་སྨད་གཉིས་ཀ་གི་ད་དེ་གསུང་ཆོས་གནང་ནི་སྐབས་དེ་གང་ག་གི་དེ། ད་ཞེ་ས་དེ་ནས་ཀྱི་ད་ང་ཚེ་ལ་དེ་ནས་ཀྱི་ཐུན་མོང་བ་ཅིག་མཐོང་མ་སོང་། ད་ང་དེ་གྲྭ་ས་ལ་ནི་ཡོང་ཚེ་ཡོང་ནི་དགའ་རོགས་ཡ་སོང་ལོ་མང་པོ་ཅིག་དེ་ནས་བཟོ་དུས་ཀ་ད་དེ་ལ་གནས་བརྟན་མཐུ་སྟོབས་ལྡན་པ་ཟེར། ག་རེ་ཟེར་ནས་ཁོས་གོ་ད་ཁྱི་དང་སོ་སོའི་འབྲེལ་བ་བྱས། ཁོ་ཚོ་ཉེ་རུ་སོང་ད་ཁོ་མི་ནས་བ་སྐད་ཆ་ག་ཚོད་བཤད་ནས་ཉེ་རུ་མི་ཚོ་ཐག་ཆོད་ཟེར་ད། འདི་བླ་མ་ཡོད་ན་མེད་ན་ཁོང་ཚོ་གི་བརྩེ་བ་ཕྱོགས་གཉིས་འབྲེལ་བ་ཕྱོགས་གཉིས་ཀའི་གི་རྩ་ཆེན་པོ་བརྩི་བསྡད་ས་ཅིག་ཨེ་ཡིན། འོ་དེ་ལ་གནས་བརྟན་མཐུ་སྟོབས་ལྡན་པ་ཟེར། ད་ཚོགས་པ་མ་རེད་མི། ད་ཁོ་ལ་ནུས་པ་ག་རེ་ཟེར་ཁྱི་གི་ལས་ཀ་ག་རེ་ཟེར་བ་ཟེར་ན་མར་འགྲོ་དགོས་མ། ད་མར་འགྲོ་རུ་རེ་གི་མི་ངན་ཆགས་ཚར། ས་ཐེངས་མ་ལྔ་དྲུག་ཅིག་འགྲོ་ཚར་ར། ད་གནས་བརྟན་མཐུ་སྟོབས་ལྡན་པ་གི་དེ་ནས་ཁྱི་དང་སོ་སོ་གི་འབྲེལ་བ་བྱས། ཐ་ནས་སོ་ཤིང་གི་ཚུལ་ད་ངོ་མ་ནས་སོ་ཤིང་དེ་ཚོ་ཡར་བླ་མ་ཕུལ་དགོས་ར་ཞུ་སྐད་དགོས་དུས་ད་དེ་འདུལ་བ་དཀར་དཀར་ནས་ཡར་བ་ནང་བཞིན་དེ་ཡར་སོ་ཤིང་ཕུལ། དེ་ནས་ཀྱི་གཡུ་བཟོ་ཡ་དོ་དེ་ཁྱི་དང་སོ་སོ་གི་འབྲེལ་བ་བཅོས་ར་དེ་སྐར་མ་དེ་ནས་ཁྱི་ནས་ཡོང་བཅུག་མ་ཁོ་རང་ནས་བླ་རུང་ནང་དུ་ནས་གོམ་པ་རྒྱག་ས་ཡོད་མ་མི་དེ་ཚོ། དེ་ནས་ཀྱི་སོ་དེ་ནས་ཀྱི་སོ་དེ་ག་ལ་ད་མིའི་སྤྱི་ཚོགས་ནང་ལ་ཁོ་ནག་པོ་ཞེ་པོ་ཅིག་ཆགས་ཡོད་དུས་ག་ལ། ཁོ་ག་རེ་ཟེར་འདི་ཁོ་ལ་གནས་པོ་བཟོ་ཆེ་མ་རེད་ད། ཁོ་ཚུར་ཡོང་བ་ལ་ཏོག་ཙམ་གནས་པོ་མ་བཟོ་པའི་སྐུ་ཀ་བ་ལ་ཤེས་བྱའི་རྒྱ་ནས་སྒྲ་བྲི་བ་ཐག་སོ། དེ་ངོ་ཤེས་གི་ཁོ་གུས་པ་ཅིག་ཡོད་ཁོ། ཁོ་དེ་གནས་བརྟན་མཐུ་སྟོབས་ལྡན་པ་གི་ཁྱི་དང་སོ་སོའི་འབྲེལ་བ་བཅད་ཚར་རྒན་པ་ནང་ཡོངས་གྲགས་ཆགས་དུས་ག་ལ་ད་བརྩེ་བ་ཕྱོགས་གཉིས་ཀ་དེ་ཚོགས་པ་ཡིན་ན་འདྲ་སྒེར་ཡིན་ན་འདྲ། ད་རེད་མི་འདུག་སྤྱི་ཚོགས་ནང་ལོགས་ལ་ད་ང་འདི་ཁྱི་ནི་རེད་མ་སོང་དྲན་ནས་འགྱོད་པ་ཅིག་སྐྱེས་ནས། ད་འགྱོད་པ་དེ་ཁ་ཚོ་སྔོན་མ་དེ་ཚོ་དེ་མི་དེ་ག་ཟེར་ན་ཞིག་སོ་སོ་དང་འབྲེལ་བ་ཞེ་དྲག་མེད་རེད། ད་ད་ལྟ་དེ་སོ་སོ་དང་འབྲེལ་བ་ཡོད་དེ་ནི་སོ་སོ་བླ་མ་དང་ཐུག་རྒྱུ་ར། རེད་རེད། ཐ་མ་ཐུག་ས་དེ། ཐ་མ་ཐུག་ས་དེ་ཕ་ཕྱོགས་ཚུར་ཕྱོགས་གཉིས་ཀའི་གི་ཐུན་མོང་ཡོད་དེ། ཐུག་གི་དེ་ག་ལ་ད་དེ་ཁ་མ་ཉན་ངེས་དེ་དཔེ་མི་སྲིད་པ་སྡུག་ཅག་རེད། ད་དེ་ལ་བླ་མ་བསྟེན་ཚུལ་གི་དྲི་མ་འཁོར་ཁ་མ། ཁོ་དེ་ནས་གི་གནས་བརྟན་མཐུ་སྟོབས་ལྡན་པ་དེ་གི་དེ་ནས་ཁོ་སྡུག་ཅག་ཞེ་པོ་ཅིག་ཡིན་ཙང་ཁོ་སྡུག་ཅག་བཟོ་མཁན་དེ་ལ་དེ་དང་མཐུན་པའི་གི་ལས་ཅིག་དགོས་ཡིན་ཙང་དེ་ཁྱི་དང་སོ་སོའི་འབྲེལ་བ་མ་བྱེད་ཁ་ཁོ་ར་གྲོགས་མ། དེ་སོ་ཁྱི་དང་སོ་སོའི་ཕར་ཞོག་ནང་གི་ང་ཚོ་བཀའ་མོལ་དེ་ག་ཟེར་ནོར་སོང་། ཁ་ཆེ་ནས་མི་འགྲོ་ཁོ་ལས་སོང་ད་ག་རང་ནང་གི་བལྟས་དགོས། དེ་ནང་གི་དེ་བརྩེ་བས་བལྟས་དགོས་རེད་མ་གཏོགས་ཡང་ཁོང་ཁྲོ་ཟ་ནས་ཁྱོད་ཉལ་གི་མི་འདུག་ང་ཁོང་ཁྲོ་ཟ་དེ་ནས་མ་རེད། ཁོ་སྙིང་རྗེ་ཡོད་གི་ཁོ་དེ་ལམ་ལོག་པ་ལས་ཚིག་ཡོང་པའི་ཆེད་ལ་དེ་དེ་ལ་ཞག་སྙིང་རྗེ་ཡོད་པ་ཅིག་ཕྱི་ལོགས་གནང་རྒྱུ་དེ་གྲྭ་ས་ལ་གྲྭ་ས་ཚོགས་གཙོ་ཆེན་མོ་དེ་ཚོ་ཡོད་རེད། སེམས་པ་གོ་རིམ་མི་ཤེས་ཞེ་མོ་རྫ་རི་མི་ཤེས་དགོས་ཟེར། སེམས་གངས་རི་ལ་གང་། སེམས་གོ་རིམ་ལ་གང་། སྡོམ་པ་རྫ་རི་ལ་མ་དེ་ནས་ཅིག་བལྟས་རེད་ད་ཁོས། དེ་ནས་བལྟས་རེད་ཀ་ཁོ་འགྱུར་བ་ཨ་འགྲོ་ད། ད་དེ་ང་ད་གིན་དང་པོ་བལྟས་ཀྱི་སྡེ་སྣོད་འཛིན་པ་དེ་ལ་ཟླ་བ་6་རེད། ཟླ་བ་2་རེད། ཟླ་བ་2། ད་གིན་སྡེ་སྣོད་འཛིན་པ་ཅིག་མི་གཅིག་ཡོད་ཨ། སྡེ་སྣོད་འཛིན་པ་དེ་ལ་ཟླ་བ་2་སྤྲད་གི་བརྩེ་བ་བོ་བོ། ཟླ་བ་2་ཀྱི་ནང་ལ་ཁྱོད་རང་གི་ང་ཅིག་ཅི་ག་ཡོད་སོ་སོ་གྱིས། དེ་མ་ཤེས་ན་དེ་ནས་ཡང་ང་ཚོ་སོ་མ་གཏོགས་ཆོག་ཟེར་དུས་ཀ་ཟླ་བ་2་འགྲོ་དུས་ཀ་དེ་ནས་སྡེ་སྣོད་འཛིན་པ་བ་ད་ངས་ལག་ཁག་མི་འདུག་རྩིས་སྤྲད། ད་རྒྱལ་བ་རིན་པོ་ཆེ་གི་དེ་ཚོ་ནི་ཟླ་བ་2་ཕར་ཞོག་ལོ་མི་ལོ་མི་ལོ་འགྲོ་ས་དེ། ཚེ་ཕྱི་འགྲོ་ཡ་དེ་ཕྱི་དྲགས་རེད་མ་གཏོགས་སྔ་དྲགས་ཡོད་མ་རེད། ད་ངས་དམ་བཅའ་བྱས་ནས་དེ་རེད། ད་ངས་འོག་ནས་མི་དེ་ཞུ་བ་དེ་པོ་མདོག་ནས་ནུ་བཤད་གི་རེད། ད་དེ་ཚོ་དེ་ག་ལ་ནི་སྡེ་སྣོད་འཛིན་པ་ཟླ་བ་2་རེད་ཚར་དེ་ག་ལ་ད་བླ་མ་ག་རེ་ད་ཚུར་སྤྲད། ཚུར་སྤྲད་དེ་ག་ལ་དེ་བརྩེ་བ་བོ་བོ་བོ་ས་ལ་ཚུར་འགྲོ་དགོས་མ་ཁོ་སྡེ་སྣོད་འཛིན་པ་བརྩེ་བ་བོ་བོ་བོ་ཕར་འགྲོ་དགོས་ཁོ་ད་ངས་ལྷ་ཡི་མ་མ་གྱོང་པོ་འགྲོ་ཐུབ་ངེས་བསགས་ཐུབ་ངེས་བཤད་ཐུབ་ངེས་གྱོང་པོ་ཡིན་པ། དེ་ནས་ཁྱེད་ཀྱིས་འཛམ་གླིང་ད་འགྲོ་བ་ཞིག་ཏུ་གྲགས་པ་དེ་ནས་དགོས་རེད། གྱོང་པོ་འགྲོ་རྒྱུ་དགོས་རེད་མ་གཏོགས་ཁོང་ཚོ་སྤྲུལ་གཞི་ལུགས་ངན་གྱི་བྱུང་མ་རེད། དེ་ནང་བཞིན་ང་ཚོ་ཡོངས་གྲགས་ཀྱི་ཐུན་མོང་གི་རེད་མ་གཏོགས་ངེས་ཤེས་ནི་མེད་རང་ང་ཚོ་ད་ཐུན་མོང་ལ་ནང་བཞིན་ཡོངས་གྲགས་ཀྱི་མི་ཆགས་ཡོད་ས་རྣམ་དག་ཡོད་མ་སོང་དེ་ཚོ་ཐིག་གི་རེད། བརྩེ་བ་བོ་བོ་བོ་དེ་ནས་ཐིག་རེད། ཁྱད་ཆོས་དེ་མང་པོ་ཡོད། ད་དེ་ནས་ཕར་འགྲོ་ནས་གནས་བརྟན་མཐུ་སྟོབས་ལྡན་པ་ཟླ་བ་2་ཀྱི་བླ་མ་ག་རེ་ད་འདི་ཁྱེད་ཀྱི་ཟླ་བ་2་བླ་མ་ཡོད་ག་ལེ་ག་ལ། འདུལ་བ་འཛིན་པ། འདུལ་བ་འཛིན་པ་དེ་གི་ད་ཁོས་ག་ནི་འདིར་སྤྲད་ཅིང་། ཚུར་ལེན་ཡང་ཕར་སྤྲད། ད་ཟླ་བ་1་དེ་ལ་ཟླ་བ་6་བྱས་པ་གཅིག་རེད། དགེ་འདུན་གཅིག་དགེ་འདུན་གཅིག་སྤྲད་ད། དགེ་འདུན་ད་གིན་དེ་ནི་མི་ཞིག་གཅིག་པོ་ཡིན་པ། རེད། ད་གིན་དང་པོ་ས་ཡོད་ས་འོག་ཏུ་དེ་ཚོ་ད་དེ་ཚོགས་པ་ཆེ་ལ་ལ་ཅིག་སྤྲད་ཡོང་། དུས་དུས་བཞག་རོགས་གྱིས་ཟེར། དཔེར་ན་ང་ཚོ་ནི་ཁོང་ཚོ་གཅིག་འདྲ་བོ་བྱེད་པ། གྲྭ་ཚང་གཅིག་མ་ཡིན་པ་གཅིག་དེ་ནས་ཅིག་སྤྲད་དུས་ད་དེ་ཚོ་གི་ཟླ་བ་6་རེད། ཚེ་དེ། ད་གིན་ཟླ་བ་2་རེད་བ། ད་ཟླ་བ་6་ཟླ་བ་4་ལྷག་པོ་བརྒྱབ་ནས་ཚོགས་པ་ཆེན་པོ་རེད། ད་དགའ་རོགས་གི་དུས་ཟེར་རོ། ད་དེ་བསླབ་བྱ་རྒྱག་དེ་ནས་འདི་རེད་ཟེར་གསལ་བཤད་སོགས་འདུལ་བ་དུ་ཕར་ར་སྤྲད། ཚིག་བཤད་དུ་མ་ནས་པ་འདུལ་བ་ནང་བཞིན་ཕར་ཚེ་འདི་རྩོད་པ་ཟེར་མཁན་དེ་བསྡུས་གྲྭ་ཞིག་རེད། མཁས་མཛངས་ཀྱི་རྩོད་དེ་རེད་མ་གཏོགས་དངོས་གནས་ཐར་པ་ཐམས་ཅད་མཁྱེན་པ་དེ་དག་རེད་མི་འདུག་བ། དེ་ནས་དེ་ཚོ་དེ་སྐབས་དེ་རེད་མི་འདུག་ང་ཚོ་གསལ་བོ་ར་མི་ཟད་ལྟ་གྲུབ་ཚེ་ནས་བཟོ་ངེས་སུ་ཡི་ཐར་པ་ཐམས་ཅད་མཁྱེན་པ། དེ་ཚོ་དེ་སྐབས་ད་ཁོང་ཚོ་ཚིག་གཏད་ཟླ་བ་6་རེད། ཚིག་གཏད་དེ་ནས་ད་ཐ་སྙད་དེ་གནས་བརྟན་མཐུ་སྟོབས་ལྡན་པ། གཞི་ནས་གནས་བརྟན། ཨོ་གནས་བརྟན་མཐུ་སྟོབས་ལྡན་པ་དེ་ང་དེ་ཏོག་ཙམ་ཕར་ཟླ་བ་ཚེས་རེད་དེ་ངས་ད་ངས་བརྗེད་འདུག་བ། ཁོ་སློབ་སློབ་བཤད་དེ་རུ་གོང་མ་མ་སོ་ཞིག་ད་དེ་འདུལ་བ་དུ་ཐོབ་པ་ད་ག་རུ་ཡིན། ད་དེ་གནས་བརྟན་མཐུ་སྟོབས་ལྡན་པ་ལ་ཟླ་བའི་ཚེས་ཡོད་ལོ་ཚེས་ཁོ་རང་གི་ལོ་བ་རེད། ཁོ་རང་ག་ཅིག་ན། ཁོ་རང་ཡུན་རིང་པོ་ཁོ་རང་ཨུ་ཚུགས་ཆེ་བོ་ཡིན་ན་དེ་ཁ་ཤས་ཁ་ཤས་ཉི་མ་གཅིག་གཉིས་མ་གཏོགས་ཞོར་སོང་། ཁོ་ད་བཞག་ན་འགྲིག་པ་མེད་པ་དེ་ཡིད་བདེ་གནས་པ་ལྟ་ཅི་རེད། ཁོ་ཚོ་ངོ་མ་རྒྱུ་རུ་ཐ་ཆ་སོང་བྱས་དགོས་ཀྱི། ག་ནས་བཟོ་ཞུས་འདུག་ཉམས་ཞིབ་བཟོ་ནས། ད་ལྟ་ཕྱི་ཚོ་ང་ཚོ་གྲྭ་ས་དུ་ཡོད་འགྲོ་ར་དེ་ཉམས་ཞིབ་བཟོ་དགོས་ཟེར་མི་སེ་ཡོང་བ་ཉམས་ཞིབ་རང་བཞིན་རེད། མྱོང་བ་རེད། མྱོང་བ་ཁྲོད་དེ་རེད་མ་གཏོགས་དེ་ལ་ཉམས་ཞིབ་བཟོ་ཕ་ཅི་ཞིག་གསོ་ཡོན་ལས་རུ་བཅུག་གི་ཁྲི་ཁོ་ཡོང་བ་དེ་ཡོད་འགྲོ་ར་ཁོ་ར་སོ་གི་པི། འདི་ནི་འདུལ་བ་ནི་ཆོས་ཐོག་གི་ཚུལ་ཤིང་སྒྲུབ་ས་དེ་ངས་དེ་བརྗེད་མེད། ད་ངས་ཚུལ་ཤིང་སྒྲུབ་ས་དེ་ལ་དངོས་པོ་དེ་ལ་ཕབ་པ་མ་གཏོགས་ཚུལ་ཁྲིམས་རྣམ་པ་དེ་ལ་ཕབ་པ་འགྲོ་བྱུང་ང་། སྨིན་ཐོག་ལག་བཟོ་དེ་ལ་དངོས་པོ་དེ་ལ་ཕབ་པ་ཟེར། ད་ང་ཚོ་ནི་ཞེ་ས་མ་སོང་ན། དཔེར་ན་ང་ཚོ་སྒྲ་མི་རྟག་པ་ཡིན་མིན་ཡིན་ཟེར་གྱི་ལ་སོགས་པ་དང་རོ། དེ་ཀོ་ཡང་མི་གང་གིས་ཧ་གོ་ར་གོ་དེ་རྟོགས་མ་རྟོགས་གནས་ས་ཁག་རེད་མ་གཏོགས། སྒྲ་དེ་ནི་མི་རྟག་པ་རེད་མི་རྟག་པ་མ་རེད་ཟེར་མུ་སྟེགས་དང་མངོན་པ་གཉིས་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་རེད་བ། དེ་ལ་སོགས་པ་དང་དེ་ནས་པའི་མི་ཟད་ལྟ་གྲུབ་ཚོ་སྒྲ་འགྲེལ་རྒྱ་ཆེན་པ་སྲིད་པའི་ལས་སོགས་གང་ཡོང་རྒྱུ། འོ་དེ་ཚོ་དེ་སྨིན་ཐོག་ལག་ཟེར་ཡ་དེ་གཉིས་པོ་དེ་ལ་ཕབ་པ་རེད། ད་འདི་ཆོས་ར་ནང་ལ་རྩོད་པ་རྩོད་མི་བཅུག་ཡ་དང་ཚོགས་ཚོགས་ཡ་ལ་དཀའ་ངལ་སུ་ཚོགས་ཡ་ལ་དཀའ་ངལ། ད་དེ་ནས་ཅིག་དེ་ཚོ་གང་སྨིན་ཐོག་ལག་ཟེར་བ། དགོན་པ་ལ་མེ་སྲེག་ལྟ་བ་དང་མི་ལ་མེ་སྲེག་ཡང་པར་རྒྱག་དེ་ནས་བོད་ཀྱི་གཞིས་ཆགས་ཀྱི་གཞིས་སྒོ་ལ་ཉེན་བརྡ་གཏོང་བ། དེ་ཚོ་ཞིག་ལས་འགོ་རེད། གྲོང་པའི་སེར་མ་རྙོག་དྲ་བཟོ་གི་ཡོད་རེད། དཔེ་དེ་ཡར་གཞུང་ལ་རྙོག་དྲ་བཟོ་གི་ཡོད་རེད། རྒན་པ་མོ་རྙོག་དྲ་བཟོ་གི་ཡོད་རེད། ཐ་ན་དཔེ་དེ་རྒྱ་སྡེ་དེ་ཚོ་ལ་གྲི་ཁ་ནས་མི་སེམས་ཀྱི་སོ་རུ་བཟོ་ནས་དེ་ནས་སླེབས་ཡོང་དེ་ཉི་མ་ལ་དེ་ཁོ་ཚོ་ག་དེ་གི་ཤ་ཚ་ནས་ད་ལྟ་དེ་དྲ་རྒྱ་ཚོགས་པ་དེ་ཚོ་གི་དཔེ་དེ་ཚོ་ཞུ་ཚེ་གི་བླ་རྒན་དེ་ནས་ད་དེ་ནས་རྒྱལ་བ་རིན་པོ་ཆེ་འདི་ཚོ་ད་ང་ཤི་ན་འགྲིག་གི་ཟེར་མཚན་ཐོ་ཁ་ནས་ཤོག་གྲོགས་བཟོ་ཟེར་ནས་དགེ་ཕྲུག་དེ་ཚོ་འཇི་དེ་གི་དེ་ནས་ཤུལ་དུ་འཚལ་ལ། ཁོང་ཚོ་སྔ་མ་དེ་ནས་བྱས་ཏེ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་མགོ་མཇུག་ལུགས་འོག་ལ་བཞག་དེའི་སྐོར་ལ་ཞུ་དེ་གི་པར་བཞག་དེ་ནས་བྱས་ཏེ་ད་དེ་ཚོ་དཔེ་ངལ་གསོ་ཚད་སྤྲོད་ཀྱི་ཡིན་ཙང་ད་དངོས་པོ་དེ་ལ་བབ་པ་ཟེར་མཁན་དེ་དེ་ནས་བྱས་རེད། ད་དེ་ཚོ་དེ་ག་ལ་ཕྱི་ཐོག་ཏུ་ངས་ཁོང་ཚོ་ལ་དགྲ་བཟོ་དགོས་ཞེས་མི་སྲིད་དེ་དེ་ང་ཧ་ཅང་ཐལ་བ་རེད་བ། ད་དངོས་ཡོད་གནས་ཚུལ་གང་བྱུང་བ། དཔེར་ན་དེ་ཤཱཀྱའི་ཁྲི་རིན་པོ་ཆེ་ན་ཡི་སྐུ་པར་དེ་མགོ་མཇུག་ལུགས་བཞག་སྟེང་སྒོ་དེ་ལ་ར། ད་དེ་ཚོ་ག་རེ་བཞག་དེ་གནས་ཆུང་འདྲ་ཞིག་ཡག་ག་བཞག་ནས་དེ་ནས་དེ་བཞག་ནས་ན་ཡི་ཚོ་ཞུ་ན་ག་ནས་ཡོད་ས་རེད། ཁྱེད་ནི་འདི་ཆབ་སྲིད་འདྲ་བོ་དེ་ཆེད་དུ་ཕར་ཞོག་ཆབ་སྲིད་ཁོ་རང་ཤེས་ཀྱི་འདུག་ངས་ལྟ་རེད། དེ་ནས་བཟོ་རྒྱུ་ཡོད་ན་རྒྱལ་རིན་པོ་ཆེ་དེ་མ་ཚད་པོ་ཏོ་ཆོས་ཀྱི་ལྟ་བ་ལྟ་མང་པོ་ཡོད་རེད། ཁྱེད་ཀྱིས་གཞན་པའི་རྒྱལ་རིན་པོ་ཆེ་དགོན་པ་དེ་དེ་ཚོ་ལས་ཀྱང་དང་པོ་ཆོ་ག་ཡིན། བསྟན་པ་འཛིན་མཁན་ཡིན་དུས་དེ་ཐར་པ་ཐོབ་ཀྱི་སྐད་ཆ་མེད་པ་ཅིག་ཅིག་ཞེ་དགུ་བཟོ་མཁན་ཅིག་ཡིན་ན། ཞེ་དགུ་བཟོ་ན་རྒྱལ་རིན་པོ་ཆེ་བསྟན་པ་དེ་ཐར་པ་ཐོབ་ཀྱི་ལམ་འགྲོ་བདེན་པའི་ལམ་འགྲོ་དགོས། རྒྱལ་རིན་པོ་ཆེ་དེ་ལ་ཕར་ནས་མ་སྐྱེས་བུ་དམ་པ་གོང་མ་དེ་ཚོ་ལ་དགོངས་པ་བཞེས། སོ་སོ་བླ་མ་དེ་ཚོ་ཐུགས་མཉེས་པོ་ཞེ་དྲག་ཡོད་རེད། བླ་མ་དང་འབྲེལ་བ་མི་ཐུབ་པ་མང་པོ་ཡོད་རེད་དེ། དེ་རྒྱལ་རིན་པོ་ཆེ་བཤེས་གཉེན་བསྟེན་ཚུལ་ལོག་ཟེར་གི་མ་རེད། བླ་མ་དང་ཕར་གོ་བསྡུར་བཟོ། རྒྱལ་བ་རིན་པོ་ཆེ་བོ་ཤཱཀྱའི་ཁྲི་རིན་པོ་ཆེ་དང་གོ་བསྡུར་མང་པོ་བཟོ། ཤཱཀྱའི་ཁྲི་རིན་པོ་ཆེ་བོ་ཁོང་ཚོ་ལ་རྒྱལ་བ་རིན་པོ་ཆེ་གས་སུས་མ་བཞུགས་ཁྱོད་ཚོ་སྔོན་ཆུའི་ཐད་དེ། རྒྱལ་བ་རིན་པོ་ཆེ་སུས་ཤོད་ཁྱོད་ཚོ་སུས་མ་རྒྱག་ཟེར། ཁྱད་ཁྱད་པར་དུ་ད་ང་ཚོ་ཞུ་དེ་དེ་ཉིད་བསྟན་པ་དེ་ཟམ་རིན་པོ་ཆེ་ཡིན་པ། ཤཱཀྱའི་ཁྲི་རིན་པོ་ཆེ་གས་མ་རེད། དཔེ་བཞག་ཡིན་ཟམ་རིན་པོ་ཆེ་རང་ཟམ་རིན་པོ་ཆེ་གི་དགོངས་པ་རྫོགས་ཧ་ལ་བ་ལ་གསུངས་འདུག་ཁྱོད་ཚོ་ཁོ་ཚོ་ཕ་ཡུལ་སྐད་བརྒྱབ་ནས་ཁྱོད་ཚོ་ལ་དྭགས་སྟེར་གི་ད་ཟེར་ནས་ད་ལྟ་ཅིག་ལྟེ་བ་ཅིག་ཡོད་བ་གོ་དེ་ག་ཟེར་དེ་ལ་སྐད་དེ་ཉིད་དུས་དེ་ཟེར་རེད་ག་ཟེར། ཨོ་དེ་བུ་ཁོང་རེད། བུ་ཁོང་རྒན་དབང་ལྡན། ཨོ་རྒན་དབང་ལྡན་ལ། ཁྱོད་ལ་དྭགས་སྟེར་གི་ད་ཟེར། དེ་ཁྱོད་ཚོ་ལ་དྭགས། ཨོ་ཁྱོད་ཚོ་ལ་དྭགས་སྟེར་ལ་དྭགས་སྟེར་ཟེར་ཨ་ནི་ཀླུ་དྭགས་སྟེར་ཟེར་ཀླད་དྭགས། ཀླད་དྭགས་སྟེར། ཁོ་རང་ཚོ་ཕ་ཡུལ་ལ་ལ་དྭགས་སྟེར་ཟེར་ཀླད་དྭགས་སྟེར་ཟེར་རེད་པ། ཨ་ནི་ཀླད་དྭགས་སྟེར་གི་ད་ཟེར་ནས་ང་ནི་ད་ནི་ཤི་ཁ་ལ་ག་རེ་བཞག་ན་མ་བཞག་ན་ད་དེ་ཚོའི་ཁྱད་པར་རེད་ཁྱད་པར་མི་འདུག་ཟེར། ཁྱོད་རང་ཚོ་མ་འོངས་པ་ལ་ཀླད་དྭགས་མ་སྟེར་ཟེར། ང་དང་འདྲ་གི་མ་རེད་ད་ཟེར། ངས་སྟེར་གི་རེད་ཟེར་ནས། དམངས་དམངས་ཀྱིས་བཞག་སོང་ན་དེ་ནང་དུ་བཞག་དགོས་ད། ཨོ་དེ་ནང་དུ་བཞག་དགོས་ཟེར་ནས་དེ་གསལ་བོ་ཞིག་ཡོད་རེད་ད། དེ་ཚོ་དེ་ཡོད་དྲག་རེད་ད། སྤྱི་ཚོགས་ནང་དེ་ཚོ་ཞེ་དྲག་མང་ཆ་ཐུབ་མི་འདུག་ངས་ཚོ་ནི་བཤད་ངས་བཤད་ཀྱི་ཡིན་འདུག་བཤད་ངོ་ཕན་ཡིན་ས་ར་ཁོང་ཚོ་གི་ཕན་གསལ་གསལ་ཡིན་མི་གསལ། ཉེན་རྟོག་ཏོག་ཏོག་ཉིན་ནས་སྐྲག་ནས་ད་མ་གང་ག་བདེན་པའི་ལམ་ལ་འགྲོ་ཐུབ་ཤེས་མ་ངས་ཚོ་ནི་དེ་སྐྲག་དེ་ཡིན་དེ་འོ་འཇིགས་པས་འགྲོ་བ་ཟེར་དེ། དེ་ཏག་ཏག་བསྡད་ཡོད་མ་རེད་ད། འཇིགས་པས་འགྲོ་ཡོད་མ་འཇིགས་ནས་ཅི་ཞིག་རེད་ཟེར་ང་ལམ་ཁ་བཀག་རོགས་ཟེར་ང་སང་ཉིན་ཡར་འགྲོ་ཐུབ་ས་མ་རེད། ང་ཅི་ཞིག་རེད་འགྲོ་ས་རེད་ཟེར་གྱི་ཨེ་ཡ་ད་ཁོ་ངས་ཡོང་པ་བཀག་ཡོད་རེད། ང་དེ་པ་སེ་བྱས་ནས་རྒྱ་ནག་ལ་འགྲོ་ཐུབ་ས་མ་རེད་ཕ་ཡུལ་ལ། དེ་ཅི་གང་ག་འཇིགས་པས་འགྲོ་རེད།